From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145་བོད་ཟླ་3་པའི་བོད་ཚེས་6་དང་། སྤྱི་ལོ་2018་སྤྱི་ཟླ་4་པའི་ཕྱི་ཚེས་21་རེས་གཟའ་སྤེན་པའི་ཉིན་གྱི་བོད་ནང་སྔ་དྲོའི་ཆུ་ཚོད་8་པ་ནས་9་པ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། ཁང་གི་ངེས་སྟོན་པ་ཟུར་པ་ཇེམ་སི་ཀོ་མི་ལ་སྐྱོན་འཛུགས་གནང་ཡོད་པའི་གནས་ཚུལ་ཐོན་འདུག་སྔ་ལོ་སྲིད་འཛིན་ཀྲམ་དང་ཐུག་འཕྲད་འགའ་ཤས་བྱུང་བའི་རྗེས་ཚོགས་འདུའི་ཚིག་ཐོ་ཁ་ཉིན་རེས་གཟའ་ཕུར་བུའི་ཉིན་ཕྱིར་བསྒྲགས་བྱས་པའི་རྗེས། སྲིད་འཛིན་ཌོ་ནལ་ཀྲམ་གྱིས་སྤྱི་ཚོགས་བརྒྱུད་ལམ་ཊུའི་ཊར་བེད་སྤྱོད་གནང་སྟེ་སྐུ་ཞབས་ཇེམ་སི་ཀོ་མི་ལ་ཡོངས་གྲགས་ཀྱི་སྐྱོན་བརྗོད་གནང་ཡོད་པ་རེད་འདུག་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་གྲོས་མོལ་བྱ་སྲིད་པའི་གནས་ཚུལ་དེ་ཡིས་ཨ་མི་རི་ཀ་དང་ཉི་ཧོང་གི་འབྲེལ་ལམ་ལ་ཤུགས་རྐྱེན་ཡོད་པ་དེ་འགྱུར་བ་གཏོང་རྒྱུ་མིན་པའི་སྐོར་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཏིས་ཡིས་གསུངས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ཁ་སང་རེས་གཟའ་པ་སངས་ཉིན་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཏིས་ཡིས་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་ནང་ཉི་ཧོང་གི་རྒྱལ་སྲུང་བློན་ཆེན་ཨི་སུ་ནོ་རི་ཨོ་ནོ་ཌི་རོ་དང་མཇལ་འཕྲད་གནང་སྟེ། འདི་ནི་ཕན་ཚུན་ཡིད་ཆེས་བྱེད་པའི་དམངས་གཙོའི་རྒྱལ་ཁབ་གཉིས་བར་ཐུན་མོང་གི་ཁེ་ཕན་ཡོད་པའི་ཕྱོགས་སྒྲིལ་ཞིག་ཡིན་པ་དང་། དེ་གང་ཞིག་གིས་འགྱུར་བ་གཏོང་ཐུབ་རྒྱུ་མིན་པའི་སྐོར་རྒྱལ་སྲུང་དྲུང་ཆེ་ཇེམ་མེ་ཏིས་ཡིས་གསུངས་ཡོད་པ་རེད་འདུག་སྐབས་དེར་ཉི་ཧོང་གི་རྒྱལ་སྲུང་བློན་ཆེན་ཨོ་ནོ་ཌི་རོ་ཡིས། ལྕགས་ཀྱིས་བཏུམས་པའི་ཨ་མི་རི་ཀ་དང་ཉི་ཧོང་གི་ཕྱོགས་སྒྲིལ་དེ་བྱང་ཀོ་རི་ཡའི་ཆེས་གཏོར་ཚབས་ཅན་གྱི་གོ་མཚོན་ཚང་མ་ཆ་ཚང་དང་། གོང་འཕེལ་དེ་བཞིན་བསྐྱར་ཟློས་མི་ནུས་པ་འདོར་རྒྱུར་རྒྱལ་སྤྱིའི་སྤྱི་ཚོགས་དང་མཉམ་དུ་ལས་ཀ་ངེས་པར་དུ་བྱེད་དགོས་ཡོད་པའི་སྐོར་གསུངས་འདུག་ཀོ་རི་ཡའི་ཕྱེད་གླིང་ནས་རྡུལ་ཕྲན་གོ་མཚོན་མེད་པར་བཟོ་རྒྱུར་གནད་དོན་ཐོག་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀས་བྱང་ཀོ་རི་ཡ་དང་ལོགས་སུ་ཆེས་མཐོའི་ལྷན་ཚོགས་འཚོགས་རྒྱུའི་འཆར་གཞི་ཡོད་པ་དང་། ལྷོ་བྱང་ཀོ་རི་ཡ་གཉིས་བར་གྱི་འགོ་ཁྲིད་འདི་ཟླའི་ཚེས་27་ཉིན་ཐུག་འཕྲད་གནང་རྒྱུའི་འཆར་གཞི་ཡོད་པ་དང་། ཡིན་ནའང་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་བར་གྲོས་མོལ་གྱི་ཚེས་གྲངས་ད་ལྟ་གཏན་འཁེལ་བྱས་མེད་པ་རེད། དེའི་བར་ན་ལྷོ་བྱང་ཀོ་རི་ཡའི་བར་དམག་ཤུགས་ཕྱིར་བསྡུ་བྱས་པའི་ས་གནས་སུ། འགོ་ཁྲིད་གཉིས་བར་ཆེས་མཐོའི་ལྷན་ཚོགས་གནང་རྒྱུའི་བདུན་ཕྲག་གཅིག་གོང་དེ་ནི། ཁ་སང་རེས་གཟའ་པ་སངས་ཉིན་ལྷོ་བྱང་ཀོ་རི་ཡ་གཉིས་ནས་ཡུལ་གྱི་འགོ་ཁྲིད་བར་ཞལ་པར་ཐད་ཀར་གཏོང་རྒྱུའི་ཆ་རྐྱེན་བསྐྲུན་ཡོད་པ་རེད་འདུག་ ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། ཨ་མི་རི་ཀ་དང་མཐུན་ཕྱོགས་ཚོ་བདུན་ཕྲག་སྔོན་མ་མཁའ་ཐོག་ནས་རྒོལ་རྡུང་མ་བཏང་གོང་། སི་རི་ཡ་ནང་ར་ཤི་ཡའི་བབ་གནས་སྐོར་ཨ་མི་རི་ཀས་དྲི་རྩད་བྱས་ཏེ། ས་ཁུལ་དེ་ཚོ་གཡོལ་ཡོད་པའི་སྐོར་ར་ཤི་ཡའི་ཕྱི་འབྲེལ་བློན་ཆེན་སར་ཇོ་ལཱ་རོབ་ཀྱིས་རེས་གཟའ་པ་སངས་ཉིན་གསུངས་ཡོད་པའི་གནས་ཚུལ་ཐོན་འདུག་ར་ཤི་ཡ་དང་ཨ་མི་རི་ཀའི་དབར་དངངས་འཚབ་ཇེ་ཆེར་འགྲོ་མིན་ལ་མ་ལྟོས་པར་སི་རི་ཡའི་གྲོང་ཁྱེར་སྒྲོ་མ་ནང་དོགས་གཞི་ཅན་གྱི་རྫས་སྦྱོར་གོ་མཚོན་གྱི་གཏོར་རྒོལ་བཏང་བའི་རྗེས། སྲིད་འཛིན་ཨ་སཱད་ཀྱི་སྲིད་གཞུང་ཐོག་གཏོར་རྒོལ་སྐབས་ཨ་མི་རི་ཀས་ར་ཤི་ཡའི་ཆེད་ལས་མི་སྣ་དང་མཐུན་རྐྱེན་ཐོག་དམིགས་འབེན་བྱེད་རྒྱུ་མིན་པ་ངེས་གཏན་བཟོས་ཡོད་པའི་སྐོར། ར་ཤི་ཡའི་ཕྱི་འབྲེལ་བློན་ཆེན་སར་ཇོ་ལཱ་རོབ་ཀྱིས་འགྲེལ་བརྗོད་གནང་འདུག་ཁ་སང་རེས་གཟའ་པ་སངས་ཉིན་རྒྱལ་ས་མོ་སི་ཀོ་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་སི་རི་ཡའི་ལས་དོན་ཆེད་སྐུ་ཚབ་སི་ཊ་ཧྥན་ཌི་མི་སི་ཏུ་ར་དང་ཟུང་འབྲེལ་གྱི་གསར་འགོད་ལྷན་ཚོགས་སྐབས། ར་ཤི་ཡའི་ཕྱི་འབྲེལ་བློན་ཆེན་ལཱ་རོབ་ཡིས། ཨ་མི་རི་ཀ་དང་དབྱིན་ཡུལ་དེ་བཞིན་ཧྥ་རན་སིའི་མཁའ་ཐོག་ནས་རྒོལ་རྡུང་དེ་ཡིས། སི་རི་ཡའི་ནང་ཡོད་པའི་བློའི་འཆར་ཚུལ་གྱི་རྫས་སྦྱོར་མཐུན་རྐྱེན་ཐོག་འབར་མདེལ་འཕེན་པ་ཙམ་མིན་པར། དེ་ཡིས་གྲོང་ཁྱེར་ཇི་ནི་ཝ་ནང་གི་གྲོས་མོལ་དེར་འབར་མདེལ་འཕེན་ཡོད་པའི་སྐོར་གསུངས་འདུག་དེའི་བར་ན་ཁ་སང་རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཇེམ་མེ་ཏིས་ཡིས། སྲིད་འཛིན་ཨ་སཱད་ལ་ཉེན་བརྡ་བཏང་སྟེ། རྒྱལ་སྤྱིའི་ཁྲིམས་ཀྱིས་བཀག་སྡོམ་བྱས་པའི་དམག་གི་ནག་ཉེས་ཡིན་པའི་རྫས་སྦྱོར་གྱི་གོ་མཚོན་བེད་སྤྱོད་བཏང་བ་དང་བཟོ་སྐྲུན་མུ་མཐུད་བྱས་པ་ཡིན་ན། དེ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་སྣང་ཆུང་བཏང་བའི་སློབ་སྟོན་ཞིག་ཡིན་པའི་སྐོར་གསུངས་ཡོད་པ་རེད་འདུག་ཨབ་གྷ་ནི་སི་ཐན་གྱི་ཤར་ཕྱོགས་ནན་གྷ་ཧར་ཞིང་ཆེན་ནང་ཁ་སང་རེས་གཟའ་པ་སངས་ཉིན་ལམ་ཟུར་དུ་བཞག་པའི་འབར་རྫས་འགས་གཏོར་རྐྱེན། མ་མཐར་ཞི་བའི་ཡུལ་མི་ལྔ་ལ་སྲོག་སྐྱོན་དང་གཞན་ཡང་མི་10་ལྷག་ལ་རྨས་སྐྱོན་བཟོས་ཡོད་པའི་གནས་ཚུལ་ཐོན་འདུག་འགྲུལ་སྐྱེལ་རླངས་འཁོར་དེ་འབར་མདེལ་འགས་གཏོར་སྐབས་འགྲུལ་མི་རྣམས་ཞིང་ཆེན་གྱི་རྒྱལ་ས་ཇ་ལ་ལ་བཱད་ནས་ཧ་སི་ཀ་མི་ན་རྫོང་བར་སྐྱོད་ཀྱི་ཡོད་པའི་སྐོར་ས་གནས་གཞུང་གི་མགྲིན་ཚབ་པས་འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག་རྨས་སྐྱོན་བཟོས་པའི་ཁོངས་སུ་ཕྲུ་གུ་བཞི་དང་བུད་མེད་གཉིས་ཡོད་པའི་སྐོར་གོང་ཞུས་མགྲིན་ཚབ་པས་འགྲེལ་བརྗོད་གནང་བའི་ཐོག་གཏོར་རྒོལ་ས་ཁུལ་དེ་ཨབ་གྷ་ནི་སི་ཐན་གཞུང་གི་སྟངས་འཛིན་འོག་མེད་པའི་ཐག་རིང་གྲོང་གསེབ་ཁ་ཏྲ་ཀི་ནང་བྱུང་ཡོད་པའི་སྐོར་ཁ་སྣོན་དུ་འགྲེལ་བརྗོད་གནང་ཡོད་པ་རེད་འདུག་གོང་ཞུས་གཏོར་རྒོལ་དེའི་འགན་འཁྲི་ལེན་མཁན་ལམ་འཕྲལ་སུ་ཡང་བྱུང་མེད་པ་དང་། པ་ཀི་སི་ཐན་གྱི་ས་འབྲེལ་ཡོད་པའི་དཀའ་རྙོག་ཡོད་པའི་ཞིང་ཆེན་དེའི་ནང་ཁ་ཆེ་རྒྱལ་ཁམས་ཀྱི་འཇིགས་སྐུལ་དྲག་སྤྱོད་རིང་ལུགས་པ་བཀོལ་སྤྱོད་བྱེད་མཁན་དང་། འབྲེལ་བ་ཡོད་པའི་ཏཱ་ལི་བན་ངོ་རྒོལ་གྱེན་ལངས་པ་དང་དྲག་སྤྱོད་པ་ནན་གྷ་ནང་གི་རྫོང་གཞན་མང་པོ་ནང་བཀོལ་སྤྱོད་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག་ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་གོང་བྱང་ཕྱོགས་དཱ་ཧྥུར་ནས་བྲོས་བྱོལ་དུ་ཕྱིན་ཏེ་ཁྱིམ་མཚེས་ཅཱད་ཡུལ་ནང་གནས་སྡོད་བྱེད་པའི་སུ་དཱན་གྱི་སྐྱབས་བཅོལ་བ་གྲངས་53་གྱི་ཚོགས་སྡེ་དང་པོ་དེ་རང་ཡུལ་ནང་ཕྱིར་ལོག་བྱས་ཡོད་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁང་གིས་གནས་ཚུལ་སྤེལ་འདུག་སུ་དཱན་གྱི་སྐྱབས་བཅོལ་བ་རང་ཡུལ་ནང་ཕྱིར་ལོག་བྱས་པ་ཐོག་མ་དེ་ཡིས་དེ་བས་སྐྱབས་བཅོལ་བ་སྟོང་ཕྲག་མང་པོ་རང་ཡུལ་ནང་དང་བླངས་ཀྱིས་ཕྱིར་ལོག་བྱ་རྒྱུའི་བརྒྱུད་སྐུལ་བྱ་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་དོན་ཁང་གིས་བརྗོད་འདུག་པ་དང་ཆབས་ཅིག་ངོ་རྒོལ་གྱེན་ལོག་པ་ཚོས་ས་ཁུལ་ནང་སུ་དཱན་གཞུང་ལ་འཐབ་འཁྲུག་འགོ་འཛུགས་བྱས་པའི་ཕྱི་ལོ་2003་གྱི་ཟླ་བ་གཉིས་པ་ནས་བཟུང་དཱ་ཧྥུར་ནང་གི་ཉེན་སྲུང་གནས་སྟངས་ཡར་རྒྱས་ཕྱིན་ཡོད་པ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁང་གིས་འགྲེལ་བརྗོད་བྱས་ཡོད་པ་རེད་འདུག་གོང་ཞུས་ཀྱི་དམག་འཁྲུག་ནང་མི་སྟོང་ཕྲག་མང་པོ་སྲོག་སྐྱོན་བཏང་བ་དང་ཁྱིམ་མཚེས་ཡུལ་ཁག་ནང་སྐྱབས་བཅོལ་བ་བྱས་ནས་དང་སུ་དཱན་རང་ནང་ལ་ཡང་མི་ས་ཡ་མང་པོ་རང་གནས་མེད་པར་བཟོས་ཡོད་པ་དང་། འོན་ཀྱང་ད་ཆ་དཱ་ཧྥུར་ནང་གི་གནས་སྟངས་ཧ་ཅང་ཡར་རྒྱས་ཕྱིན་ཡོད་པ་རེད་འདུག་ཤར་ཕྱོགས་ཅཱད་ཡུལ་ནང་ཡོད་པའི་སྐྱབས་བཅོལ་བའི་སྡོད་སྒར་ཨིར་དི་མ་ནས་རེས་གཟའ་སྤེན་པའི་ཉིན་རང་ཡུལ་ཕྱོགས་སུ་ཐོན་པའི་སྐྱབས་བཅོལ་བ་མི་གྲངས་53་དེ་རྣམས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁང་དང་གཞུང་གི་འཛིན་སྐྱོང་སྟངས་འཛིན་བྱས་པའི་སྡོད་སྒར་12་ནང་ད་ལྟ་གནས་སྡོད་བྱས་པའི་སྐྱབས་བཅོལ་བ་30000་ཙམ་ཡོད་པ་དེའི་ཁོངས་ནས་ཡིན་པ་རེད་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲུག་པའི་གྲྭ་བཙུན་དང་སློབ་ཕྲུག་ཚོར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲུག་པའི་གྲྭ་བཙུན་དང་སློབ་ཕྲུག་ཚོར་ཕྱག་འཚལ་སྐོར་སྦྱོང་དང་འཆམ་འཁྲབ་པ་ཙམ་མིན་པར་ནང་ཆོས་ལ་སློབ་སྦྱོང་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར། ད་ཡེ་དེ་ཡང་སྤྱི་ཟླ་4་པའི་ཚེས་20་སྟེ་རེས་གཟའ་པ་སངས་ཉིན་འབྲུག་ནས་འབྱོར་བའི་གྲྭ་བཙུན་དང་སློབ་ཕྲུག་ཁག་ཅིག་ལ་༸གོང་ས་མཆོག་གིས་མཇལ་ཁ་དང་བཀའ་སློབ་གནང་བ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲུག་ཡུལ་ནི་ཆོས་ལྡན་རྒྱལ་ཁབ་ཅིག་ཡིན་ཞིང་འཛམ་གླིང་འདིར་ནང་པའི་རྒྱལ་ཁབ་གཅིག་པུ་དེ་ཡིན་པ་དང་། འབྲུག་ཡུལ་ལ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དར་བའི་རྒྱལ་ཁབ་ཁོ་ན་ཡིན་པས། ནང་ཆོས་ལ་སློབ་སྦྱོང་བྱ་རྒྱུ་གལ་གནད་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་འདུག་པའི་སྐོར་གཤམ་ལ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲུག་པའི་གྲྭ་བཙུན་དང་སློབ་ཕྲུག་ཚོར་ཕྱག་འཚལ་སྐོར་གསུམ་སོགས་འཆམ་འཁྲབ་པ་ཙམ་མ་ཡིན་པར་ནང་ཆོས་སློབ་སྦྱོང་བྱེད་དགོས་པ་གལ་ཆེ་བའི་བཀའ་སློབ་གནང་འདུག་པ་དང་། དེ་ཡང་རེས་གཟའ་པ་སངས་ཉིན་འབྲུག་ནས་འབྱོར་བའི་གྲྭ་བཙུན་དང་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་གནང་བའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱིའི་ཆ་ལུགས་བརྗེ་བ་ཙམ་མ་ཡིན་པར་ནང་སེམས་ལ་འགྱུར་བ་གཏོང་དགོས་པས། ཐོས་བསམ་སྒོམ་གསུམ་བྱེད་དགོས་པ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་འདུག། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་འཆོར། འདི་ག་རེ། གུག་དེ། གུག་དེ། ཕྱིའི་རྟགས་ཆ་ལུགས་བརྗེ་བ་ཙམ་ལ། ཆོག་ཤེས་བྱེད་བསྡད་ཡོད་མ་རེད། རྟགས་ཆ་ལུགས་བརྗེས་པ་དང་ཆབས་ཅིག་ཨ་ནི་སྤོང་བ་བསམ་གཏན། ཀློག་པ་ཐོས་བསམ་བྱས་ནས་ག་ད་ཐོས་བསམ་བསམ་སྒོམ། ཐོས་བསམ་སྒོམ་གསུམ་བྱེད་དགོས་རེད། འདི་བྱེད་དགོས་ཡ་དེ་མཁས་མཆོག་དབྱིག་གཉེན་གྱིས་ཁ་སང་འདི་འབྲུག་གི་བླ་ཆེན་ལ་ངས་འདི་ཞུ་ཡ་བྱུང་། ཨ་ནི། སྟོན་པའི་དམ་ཆོས་རྣམ་གཉིས་དེ་དེ་ཀྱང་འབྲུག་རུ། འབྲུག་རུ། འོ་ད་དེ་སེམས་ལ་བཞག་ནས་ལག་ལེན་བཀལ་བ་ད། སྟོན་པའི་དམ་ཆོས་རྣམ་གཉིས་དེ་ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་འདུག་བ། ཚུལ་སོང་བ། ས་དཔེ་བྱ་བ་ཞིག་ལྟོས་ཨ། ཨ་ནི་སོ་སོའི་སེམས་སྐྱིད་པ་ཡོང་གི་རེད། ཨ་ནི་བསྟན་པ་ལ་ཞབས་འདེགས་སྒྲུབ་ཡ་དེ་དེའི་ཐོག་ནས་ཡོང་གི་རེད། གང་ལྟར་རང་གཞན་གཉིས་ཕན། དེ་ཅི་ལྟར་ན་རང་གཞན་གཉིས་ཕན་ཡོང་གི་རེད། རྟགས་ཆ་ལུགས་བརྗེས་པ་ཙམ་གྱིས་ད་ཨ་ནི་ཁྱེད་རང་ཚོ་འཆམ་ར་འདྲ་འཁྲབ་ཅི་བྱས་བྱས་པ་གཅིག་པོ་གིས་ངོ་ཚ་བཤད་ཡོང་བ་ད། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་དོན་ལ། རྒྱ་གར་གྱི་ས་གནས་གང་སར་འབྲུག་པའི་སློབ་ཕྲུག་དང་གྲྭ་བཙུན་སོགས་ཡོད་པ་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁར་བཅར་གྱི་ཡོད་པ་དང་། ད་ལམ་བཞུགས་སྒར་རྡ་རམ་ས་ལར་འབྲུག་པའི་གྲྭ་བཙུན་དང་སློབ་ཕྲུག་མང་པོ་གནས་མཇལ་དུ་འབྱོར་བ་རྣམས་ལ་མཇལ་ཁ་དང་བཀའ་སློབ་གནང་བ་ཞིག་རེད་ཅེས་འགྲེལ་བརྗོད་གནང་གི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲུག་ནི་ཆོས་ལྡན་རྒྱལ་ཁབ་ཅིག་དང་འཛམ་གླིང་ནང་ནང་པའི་རྒྱལ་ཁབ་གཅིག་པོ་དེ་ཡིན་པ་མ་ཟད། འབྲུག་ནང་དར་བའི་ཆོས་ཚུལ་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཆོས་ཚུལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དར་བའི་རྒྱལ་ཁབ་ཅིག་ཡིན་པས། ནང་ཆོས་ལ་སློབ་སྦྱོང་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་འདུག། འབྲུག་རྒྱལ་ཁབ་དེ་ནི་ཆོས་ལྡན་རྒྱལ་ཁབ་ཆགས་བསྡད་པ་དང་རེད་བ། ཕལ་ཆེར་འཛམ་བུ་གླིང་གི་ནང་ད་ལྟ་Buddhist country ཕལ་ཆེར་འབྲུག་པ་གཅིག་པོ་བཟོ་གི་རེད། ལྷག་དོན་དུ་འབྲུག་མི་རིགས་སངས་རྒྱས་ཀྱི་ཆོས་དེ་ཐེག་པ་ཆེ་ཆུང་སྔགས་དང་ཆ་ཚང་ཆོས་ལུགས་ཆགས་བསྡད་རེད་བ། དེ་ཁྱེད་རང་ཚོ་འདི་ངས་དེ་གི་དགེ་འདུན་བཟོ་ལུགས་ནང་བཞིན་རེད། དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སློབ་སྦྱོང་བྱེད་ཡ་དེ་ཤེས་སོང་ང་། ཅེས་ང་རང་ཚོ་དེ་སྔ་ཅིག་ཨ་ནི་ཆོས་ཟེར་ལབ་དུས་སྨོན་ལམ་ཞིག་བརྒྱབ། ཨ་ནི་མཆོད་མཇལ་འདྲ་ཞུས་ཅིག་ཨ་ནི་བླ་མའི་རྩ་ནས་བྱིན་རླབས་འདྲ་ཞུས་བྱས་དེ་རྗེས་ལུས་རེད་ཤག། བཞུགས་སྒར་རྡ་རམ་ས་ལར་འཛམ་གླིང་ཕྱི་ནང་མི་རིགས་མང་པོ་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་མཇལ་ཁ་ཞུ་རྒྱུ་བཅས་ལ་རྒྱུན་ཆད་མེད་པར་འབྱོར་གྱི་ཡོད་པ་དང་། དགའ་ལྡན་ཕོ་བྲང་ཡིག་ཚང་གིས་དུས་ནས་དུས་སུ་ནུབ་ཕྱོགས་ཡུལ་གྲུ་ནས་འབྱོར་བ་རྣམས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་། དེ་བཞིན་བོད་མི་བཅས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་དང་བསྟུན་ནས་བཞུགས་སྒར་དུ་གཉུག་མར་གནས་པ་མ་ཡིན་པར་ཕྱི་ནས་འབྱོར་བ་ཚོར་མཇལ་ཁ་དང་བཀའ་སློབ་གོ་སྒྲིག་གནང་གི་ཡོད་པ་དང་། དེ་ནི་བཞུགས་སྒར་དུ་ཆེད་མངགས་ཡོང་མཁན་ཡུལ་སྐོར་སྤྲོ་འཆམ་པ་དང་གནས་སྐོར་བ་སོགས་ཀྱིས་དགའ་མོས་ཤིན་ཏུ་ཆེན་པོ་བྱེད་པའི་བྱ་སྒོ་ཞིག་ལ་གྱུར་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་འཛམ་གླིང་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལོ་རེའི་ལས་བསྡོམས་སྙན་ཐོ་ཕྱིར་བསྒྲགས་གནང་སྲོལ་ཡོད་པ་ལྟར། ཕྱི་ལོ་2017ལོའི་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་མུ་མཐུད་བཏང་སྟེ། བོད་མི་གང་བྱུང་འཛིན་བཟུང་དང་ཆབ་སྲིད་ཀྱི་བཙོན་པར་ཉེས་རྡུང་གིས་བཏང་བ་དང་། ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པར་བོད་ནང་བཏང་བའི་དབང་དུ་བཏང་ན་ཡང་། ཁོང་ཚོའི་ཐོག་ལྟ་རྟོག་བྱེད་མཁན་བཏང་བ་སོགས་གང་ཅིའི་དཀའ་ངལ་བཟོ་གི་ཡོད་པར་སྐྱོན་བརྗོད་འཁོད་ཡོད་པའི་སྐོར། བསྟན་འཛིན་ལྷུན་གྲུབ་ལགས་ཀྱིས་འབྲེལ་ཡོད་མི་སྣར་བཀའ་འདྲི་གནང་བ་དེ་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་འཛམ་གླིང་གི་ཨ་ནི་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ལོ་ལྟར་དུ་བྱས་ལས་བསྡོམས་སྙན་ཐོ་སྟོན་སྲོལ་ཡོད་རེད། ད་ལོའི་ལས་བསྡོམས་སྙན་ཐོ་འདི་ད་ལོ་ཟེར་ན་ད་ནིང་2017ལོ་གི་ལས་བསྡོམས་སྙན་ཐོ་འདི་ད་ལོ་སྤྱི་ཟླ་དུ་བྱས་བཞི་པའི་ཚེས་པ་20གཟའ་པ་སངས། བོད་རིགས་ཆ་བཞག་པ་ཡིན་ན་ཨ་མི་རི་ཀ་ནང་གཟའ་པ་སངས་རེད། དུས་ཚོད་རྐྱེན་པས་བོད་ནང་ལ་གཟའ་སྤེན་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་གཟའ་པ་སངས་ཉིན་ཀ་ཡ་འདུག་བྱས་ཕྱི་ལོ་ཉིས་སྟོང་གི་ལས་བསྡོམས་སྙན་ཐོ་བཏོན་གནང་བ་འདི་ཕྱིར་བསྒྲགས་གནང་ཤག་འདིའི་ཐོག་ལ་ཡ་དེ་གི་བོད་སྐད་སྡེ་ཚན་ནས་དེ་གི་ཝ་ཤིང་ཊོན་ནང་བཅའ་བཞུགས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་སྐུ་ཞབས་བུ་ཆུང་ཚེ་རིང་ལགས་ལ་བཀའ་འདྲི་ཞུ་གི་ཡོད། གང་ལགས་ཞུས་པ་ཡིན་ན། ད་རེས་ཀྱི་སྙན་ཐོ་འདིའི་ནང་ལ་ཡ་རྒྱ་ནག་གཞུང་གིས་བོད་ནང་ལ་ཡ་ད་གདུག་རྩུབ་ག་ཚོད་གཏོང་གི་ཡོད་མེད་དང་། མི་གང་བྱུང་འཇུ་བཟུང་བྱེད་ཀྱི་ཡོད་མེད། ཨ་ནི་ད་ག་ནང་བཞིན་ཨ་ནི་མང་པོ་ཅིག་ལ་ཡ་ད་གར་སོང་ཆ་མེད་དུ་ཕྱིན་པ་དང་། ཨ་ནི་ཅིག་ག་རེ་ཟེར། འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བ་མ་ཟད། དེ་མིན་རྒྱ་ནག་གཞུང་གི་ལས་བྱེད་པ་མང་པོ་ཅིག་གིས་བོད་པ་ཉར་ཡག་དང་ཅིག་གནས་ཚུལ་མང་པོ་ཞིག་འདུག་གནས་ཚུལ་མང་པོ་ཅིག་དེ་ག་རེ་ཟེར། ལུང་ག་ནས་དྲངས་ཡོད་རེད་ཞུས་པ་ཡིན་ན། Tibet Post International བྱས། Radio Free Asia། ཕ་ཡུལ། ད་ག་ནང་བཞིན་ཨ་ནི་ICT དང་མང་པོ་ཅིག་ནས་འདུག་སེ་ལུང་དྲངས་བྱས་གནས་ཚུལ་བཏོན་གནང་ཤག་ལ། དེའི་ཐོག་ལ་ཡ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་མར་ཨ་ནི་སྙིང་བསྡུས་ཅིག་མར་གསལ་བཤད་གནང་ཤག། ད་ངས་འདི་ཐོག་ལ་བུ་ཆུང་ལགས་བཀའ་འདྲི་ཞུ་གི་ཡིན། བུ་ཆུང་ལགས་སྐུ་ཁམས་གསལ་ཐང་། ལགས་བདེ་པོ་ཡིན་ལགས། ད་ངས་གོང་ཞུས་ནང་བཞིན་རེད། ད་ཟླ་ཉིན་གྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལས་བསྡོམས་སྙན་ཐོ་དེ་དེ་རིང་དུ་བཏོན་གནང་ཡོད་རེད། ཨ་མི་རི་ཀའི་སྲིད་གཞུང་ནས། དེ་ཡིས་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་བོད་ནང་ལ་ཡ་ད་ག་ས་གདུག་རྩུབ་ད་ག་ས་བཏང་གི་ཡོད་པ་དང་འགྲོ་བ་མིའི་ཐོབ་ཐང་ལ་ཡ་རྩིས་མེད་རྡོག་རོལ་ཞེ་པོ་བཏང་གི་ཡོད་པ་སྐྱོན་བཞག་བྱས་ཙང་རྣམ་པ་ཚོས་ད་ག་ཚོད་རྒྱ་ནག་གཞུང་གིས་ཨ་ནི་གདུག་རྩུབ་མུ་མཐུད་བཏང་གི་ཡོད་པ་དེ་ཟླ་ཉིན་ད་ག་ནང་བཞིན་ཐོན་ཡོད་རེད། དེ་ལ་ཡིན་ནའི་ཡར་རྒྱས་ཕྱིན་མི་འདུག་བྱས་ཙང་འདིའི་ཐོག་ལ་རྣམ་པ་ཚོས་དགོངས་ཚུལ་དམིགས་བསལ་ག་རེ་ཡོད་ན་མེད་ན་ལོ། ད་ང་ཚོས་ཁྱོན་ཡོངས་ནས་ད་ལྟའི་སྙན་ཐོ་འདི་2017་ལོ་ལ་བོད་ནང་གི་བོད་ས་ཁུལ་ནང་ད་གནས་སྟངས་ག་རེ་བྱུང་ཡོད་པའི་འདིའི་འགྲེལ་བཤད་སྐྱོན་གནང་དུས་འདིའི་ནང་ལ་གཞི་རྒྱ་ཆེན་པོ་དང་ཅིག་འགྲེལ་བཤད་ཅིག་རྒྱས་པོ་ཡོད་པ་བཟོ་འདྲ་ཞིག་ང་ཚོ་ཚོར་བ་དེ་བྱུང་འདུག་ལགས་སོ། ད་འགྲེལ་བཤད་རྒྱས་པོ་གསུང་དུས་ཙམ་པ། སྤྱིར་བཏང་བྱས་པ་ཡིན་ན། ཁོ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་གི་ཡོད་པ་དེ་འདྲ་མང་པོ་སྐྱོན་ཡོད་རེད། དེ་རིགས་དེ་ག་རེ་ཟེར་ན་ངས་མ་འདྲ་ག་རེ་མཐོང་སོང་ཞུས་པ་ཡིན་ན། དཔེར་ན་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཕྱི་རྒྱལ་མང་པོ་ཅིག་དེང་སང་སྔོན་མ་དང་མ་འདྲ་བཀག་སྡོམ་བྱེད་ཀྱི་ཡོད་པ་མ་ཟད། གལ་སྲིད་བཏང་པའི་དབང་དུ་བཏང་པ་ཡིན་ན་དེའི་རྐུབ་ལ་མི་ལྟ་མཁན་ཡོད་པ་དང་། ཨ་ནི་ད་ག་ནང་བཞིན་ཨ་ནི་ཁོང་ཚོ་པ་སེ་མ་སྤྲད་པར་དཀའ་ངལ་ཆེན་པོ་ཞེ་པོ་བཟོ་གི་ཡོད་པ། སྔོན་ལས་ལྷག་པའི་ཅིག་དམ་དྲག་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་འདི་འདྲ་ཞིག་འདུག་འདི་རེད་མ་རེད་ལོ། ལགས་འདི་ལོ་སྔོན་མ་ལས་ཁོང་ཚོས་འགྲེལ་བཤད་ད་ག་རང་ཅིག་སྐྱོན་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ལྷན་གསུམ་པ་ཐུགས་སྣང་བྱུང་བ་ད་ག་རང་ཆགས་ཏེ་མངོན་གསལ་དོད་པོ་ཐོག་ནས་ཅིག་བར་སྐབས་ཅིག་ནས་ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་ག་རེ་བསྟན་གནང་གི་འདུག་ཟེར་ན། རྒྱ་ནག་གཞུང་གིས་བོད་ས་ཁུལ་ནང་ལ་ཅིག་བོད་ནང་ལོགས་བོད་མི་ཚོ་ཅིག་ཕར་ཅིག་འགྲོ་སྐྱོད་ལ་རང་དབང་ལ་ཅིག་འགོག་རྐྱེན་དང་ཅིག་བཀག་འགོག་བྱས་པ་ཙམ་མ་ཟད་ཕྱི་མི་ད་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཅིག་བོད་ས་ཁུལ་ནང་ལྷག་པར་དུ་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡོང་ཡ་ལ་དམ་དྲག་དམིགས་བསལ་བྱས་པ་དང་ཅིག་གལ་ཏེ་དམིགས་བཀའ་འཁྲོལ་དེ་འདྲ་རག་པ་ཡིན་པ་ཡིན་ནའི་སོ་སོ་གང་འདོད་འགྲོ་ཆོག་ཡ་མེད་པ་གང་ལ་ཅིག་རྒྱ་ནག་གཞུང་གིས་སྟངས་འཛིན་བྱས་པའི་ད་འགྲིམ་འགྲུལ་ལ་ཅིག་ལམ་སྟོན་བྱེད་མཁན་ཁོང་ཚོ་བརྒྱུད་ནས་འགྲོ་དགོས་ཀྱི་ཡོད་པ་ལ་སོགས་པ་དེ་འདྲས་ཀྱི་ད་རིང་འདི་ན་ད་གསལ་བཤད་དེ་ཅིག་ཁ་ཁ་རེ་སྟོན་བཞག་པ་ཅིག་ཆགས་བསྡད་ཤག་གང་ལྟར་དེ་ལ་མཉམ་དུ་དཔེར་ན་ད་ཁོང་ཚོས་ཅིག་ངས་རྒྱལ་པོ་ཟེར་ལབ་དུས། སྡེ་ཚན་མང་པོ་ཞེ་པོ་ཅིག་ལ་དབྱེ་བ་ཕྱེ་ནས་ང་ཚོ་ཅིག་གར་སོང་ཆ་མེད་བཏང་བཞིན་པ་ཅིག་མནར་གཅོད་ཀྱི་ཅིག་མྱངས་ཅིག་བཏང་བ་དང་ནི་བཙོན་ཁང་ནང་གི་གནས་སྟངས་ཐབས་སྐྱོ་པོ་བཟོས་ལ་དེ་འཛིན་བཟུང་ཅིག་གང་བྱུང་བྱས་པ། ཁྲིམས་ཐོག་ལ་དྲང་བདེན་ཅིག་ཞིབ་འཇུག་བྱེད་ཡ་ལ་སོགས་པ་འདི་འདྲས་མ་བྱས་པ། ཆབ་སྲིད་བཙོན་པའི་གནས་སྟངས་གང་འདྲ་ཡིན་མེད་བོད་ནང་གི་ད་ཡང་རང་ལུས་མེར་སྲེག་གནས་སྟངས་བྱས་པ་སོགས་གང་འདྲས་བྱུང་ཡོད་མེད། དེ་འདྲས་ཅིག་ནང་མི་ཚོའི་ནང་ལོགས་ཀྱི་སོ་སོའི་ད་ནང་མི་ཚོའི་བྱ་སྤྱོད་ལ་ཅིག་དམར་ཤོག་ཚོགས་པ་གི་དང་རྒྱ་ནག་གཞུང་གིས་ཐེ་བྱུས་བྱས་པ་ད་དཔེར་ན་འདིའི་ནང་ལ་སོགས་རུ་བྱས་ན་རྒྱལ་བ་རིན་པོ་ཆེ་ལ་ཁོང་ཚོའི་བོད་མི་ཚོས་ཀྱི་བརྩི་བཀུར་བྱེད་སྟངས་ལ་སོགས་པ་ཚོ་ལ་རྒྱ་ནག་གཞུང་གིས་དམ་དྲག་ག་འདྲས་བྱེད་ཀྱི་ཡོད་མེད་ལ་སོགས་དེ་འདི་ཚོ་ཚང་མ་འདིའི་ནང་ཞིབ་ཚགས་པོ་ཞེ་པོ་བཟོས་གནང་ཤག་ག་ན་རང་ད་ག་ནང་བཞིན་གྱི་ཐུགས་ག་སོ་ར་རྒྱ་མིའི་ཨ་ནི་བཙོན་པ་དཀྲུག་མཁན་ཡོད་རེད་པ། ཆབ་སྲིད་ཀྱི་བཙོན་པ་དཀྲུག་མཁན་གྱིས་ཨ་ནི་བོད་པ་མང་པོ་ཉེས་བོད་པ་མང་པོ་ལ་སྡུག་པོ་བཏང་ཡོད་པ་དེ་ཚོ་ཡ། ཁྲིམས་མཐུན་གཞི་བཞག་བྱས་བྱས་མི་ཉེས་པ་བཏང་མཁན་སྡུག་པོ་བཏང་མཁན་དང་ཉེས་རྡུང་བཏང་མཁན་སུ་ཡིན་མེད་ཨ་ནི་རྩད་གཅོད་དང་གང་ཡང་མ་བྱས་པ་ད་ག་རེ་ག་རེ་ཟེར་རེད། རྒྱ་མི་ཁོ་རང་ཚོས་ག་རེ་བྱེད་འདོད་ཡོད་པ་གཞི་བཞག་བྱེད་ཀྱི་འདུག་སྤྱིར་བཏང་ད་འདི་གསུང་ཡ་ད་ག་རེ་གསུང་བ་རེད། འཛམ་བུ་གླིང་ལ་ཡ་ཨ་ནི་ཉེན་རྟོག་མི་སྣ་ཟེར་ན་བདེ་འཇགས་མི་སྣས་མི་སེར་ཉེས་པ་ཡིན་ན་ཉེས་མཁན་འདི་སུ་ཡིན་མིན་ལ་མ་ལྟོས་པར་ཁྲིམས་ལ་བཀལ་དགོས་ཀྱི་ཡོད་རེད། འདིའི་གྲས་དེ་རྩ་བ་ཉིད་ནས་མི་འདུག་ཟེར་ཏེ་གསུངས་ཤག་འདི་རེད་མ་རེད་ལོ། ད་འདི་ཚོ་ད་ག་རང་འགྲེལ་བཤད་ད་ག་རང་ང་ཚོས་ཀྱི་ནམ་རྒྱུན་ཕ་ནས་ཚུར་ད་བོད་ནང་ལོགས་ནས་ཕྱི་ལོགས་གནས་ཚུལ་འབྱོར་ཡ་དེ་ཅིག་བོད་མི་བཙོན་པ་ཚོའི་གནས་སྟངས་ཐོག་ལ་ང་ཚོས་ཅིག་དོ་སྣང་བྱས་པའི་སྐབས་ལ་ད་ག་རང་ཅིག་གོ་ཡོང་གི་འདུག་བ། བོད་ནང་ལོགས་ཚོ་བོད་མི་ཅིག་ཕྱོགས་གཅིག་ནས་ད་ཆབ་སྲིད་བཙོན་པ་ཡིན་ནའི་རེད། སྤྱིར་བཏང་བཙོན་པ་གང་འདྲ་ཡིན་ནའི་ཕྱོགས་གཅིག་ནས་སོ་སོ་ལ་ཅིག་ཁྲིམས་ཐོག་ལ་ཅིག་འདྲ་མཉམ་གྱི་འདི་ཐོབ་ཐང་མ་སྤྲད་པ། སོ་སོ་ཁྲིམས་ཐོག་ནས་ཅིག་སོ་སོ་སྲུང་སྐྱོབ་བྱེད་ཡ་གི་གོ་སྐབས་མ་སྤྲད་པ། འཛིན་བཟུང་བྱས་ཚར་བ་ལ་ཅིག་ཁྲིམས་ཐོག་ནས་ཅིག་ནང་མི་ལ་ཕར་བརྡ་ལན་སྤྲད་དགོས་ཡ་དེ་ཚོ་ཡོང་གི་མེད་པ། དེ་མེད་ན་ཁྲིམས་ཐོག་ནས་ཅིག་བཀག་ཉར་བྱས་པ་དང་འཛིན་བཟུང་བྱས་པ་དེ་ཚོ་དབྱེ་བ་དེ་ཚོ་ཅིག་བོད་མི་ཚོ་ལ་ཅིག་ཁག་ཁག་མ་བཟོས་པ་བྱས་གང་ལྟར་འཛིན་བཟུང་བྱས་ཚར་བ་ཡིན་ན་ཅིག་ད་མཐའ་མ་ད་མཚམས་རེ་ད་ལོ་རྗེས་ལ་དེ་ཕྱི་ནས་ཅིག་ནང་མི་ཚོ་ཧ་གོ་ཡ་སོགས་ར་འདི་འདྲ་བཟོ་ཡ་དེ་ལྟ་བུ་གནས་ཚུལ་མང་པོ་ཞིག་བྱུང་གི་ཡོད་ཚུལ་ད་རིང་འདི་ནང་ལ་ཅིག་སྙན་ཐོ་ནང་ལ་ཁོང་ཚོས་ཅིག་བཙོན་པ་ཚོའི་གནས་སྟངས་ཐོག་ལ་འགྲེལ་བཤད་འདི་འདྲ་སྐྱོན་གནང་འདུག་ལགས་ལགས་ལགས་སོ། ཐུགས་རྗེ་གནང་། ད་ལྟ་ངས་བཀའ་འདྲི་ཞུ་ས་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་སྐུ་ཞབས་བུ་ཆུང་ཚེ་ལགས་རེད། འདུག་ཅེས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་ལོ་ལྟར་འཛམ་གླིང་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལས་བསྡོམས་སྙན་ཐོ་བཏོན་སྲོལ་ཡོད་རེད། ཟླ་ཉིན་སྤྱི་ལོ་2017་ལོའི་གི་ལས་བསྡོམས་སྙན་ཐོ་འདི་ཨ་ནི་དེ་རིང་ཨ་མི་རི་ཀའི་ནང་ལ་གཟའ་པ་སངས་རེད། བོད་ནང་ལ་གཟའ་འདུག་སེ་སྤེན་པ་ཆགས་པ་རེད། གཟའ་པ་སངས་སྤྱི་ཟླ་4་པའི་ཚེས་པ་ ཚེས་20་ཉིན་ཀ་འདུག་སེ་བཏོན་གནང་ཤག་དེ་བཏོན་མ་ཐག་ཏུ་ངས་འདུག་སེ་བུ་ཆུང་ལགས་ལ་ཡ་ཞལ་པར་ཕུལ་བྱས་འདུག་སེ་བཀའ་འདྲི་ཞུས་པ་ཡིན། འདིའི་ནང་ནང་དོན་གཙོ་བོ་དེ་རྒྱ་ནག་གཞུང་གིས་བོད་ནང་ལ་གདུག་རྩུབ་མུ་མཐུད་བཏང་བ་དང་། བོད་མི་ཚོ་ལ་རང་དབང་མ་སྤྲད་པ། ད་ག་ནང་བཞིན་བོད་མི་གར་སོང་ཆ་མེད་དུ་འགྲོ་གི་ཡོད་པ། རྒྱ་ནག་གི་ལས་བྱེད་པ་ཚོ་ནང་མི་འདུག་བཙོན་ཟུར་པ་ཚོས་ཆབ་སྲིད་ཀྱི་བཙོན་པ་ཚོ་ཉེས་རྡུང་བཏང་བ་དང་གནས་ཚུལ་དེ་འདྲ་ཡོད་ནའི་ཁོང་ཚོ་ཁྲིམས་བཤེར་མ་བྱས་པ་ཁོང་ཚོ་ད་ག་བཞག་བཞག་པ་དེ་འདྲས་བྱེད་ཀྱི་འདུག་ཅེས་སྐྱོན་བརྗོད་ག་སུ་རེད་ཞིབ་ཚགས་པོ་ཞུས་འདུག་ཞིབ་ཚགས་པོ་དེ་ལུང་དྲངས་ས་དེ་མང་པོ་ཅིག་བོད་པའི་གསར་འགྱུར་ཁང་དེ་འདྲས་རེད། ད་ག་ནང་བཞིན་གྱི་རང་དབང་ལྡན་པའི་གསར་འགྱུར་ཁང་མང་པོ་ཅིག་ནས་ལུང་དྲངས་ནས་ཅིག་བཏོན་གནང་ཤག་ལུང་དྲངས་སའི་གཅིག་ནི་དཔེར་ན་ཕ་ཡུལ་རེད། Tibet Post International། ད་ག་ནང་བཞིན་Radio Free Asia། ICT དང་མང་པོ་ཅིག་འདུག་ཅེས་ལུང་དྲངས་བྱས་གནས་ཚུལ་ཞིབ་ཚགས་པོ་ཞེ་པོ་ཅིག་འདུག་བཀོད་གནང་ཤག་འདིར་དེ་ལ་ངས་བཀའ་འདྲི་ཞུས་པ་ཡིན། བུ་ཆུང་ལགས་ཐུགས་རྗེ་གནང་ཞུ་གི་ཡིན་ལགས། ལགས་སོ། གོ་སྐབས་གནང་བ་ཐུགས་རྗེ་གནང་། ལགས། འདི་VOA ཨ་རི་རླུང་འཕྲིན་ཁང་གི་ལས་རིམ་ནས་སྙན་སྒྲོན་ཞུ་གི་ཡོད། ལོ་ངོ་བཅུ་ཕྲག་གཅིག་གི་གོང་ཌར་ཧྥུར་ནས་བྲོས་བྱོལ་ཕྱིན་ཏེ་གླིང་ཆེན་ཨ་ཧྥེ་རི་ཁའི་ཅཱད་ཡུལ་ནང་གནས་སྡོད་བྱ་བཞིན་པའི་སུ་དཱན་ནས་ཡིན་པའི་སྐྱབས་བཅོལ་བ་མི་གྲངས་53གྱི་ཚོགས་སྡེ་དང་པོ་དེ་རང་ཡུལ་ནང་ཕྱིར་ལོག་བྱས་ཡོད་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁང་གིས་བརྗོད་ཡོད་པའི་སྐོར། གྲོང་ཁྱེར་ཇེ་ནི་ཝར་ཡོད་པའི་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁང་ནས། གསར་འགོད་པ་ལི་ས་ཤེ་ལིན་ནས་སྤེལ་བའི་གནས་ཚུལ་དེ་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། གླིང་ཆེན་ཨ་ཧྥེ་རི་ཁའི་ཅཱད་ཡུལ་ནང་གནས་སྡོད་བྱེད་པའི་སུ་དཱན་གྱི་སྐྱབས་བཅོལ་བ་རང་ཡུལ་ནང་ཕྱིར་ལོག་བྱས་པའི་གནས་ཚུལ་ཐོག་མ་དེ་ཡིས། གཞན་ཡང་སྐྱབས་བཅོལ་བ་སྟོང་ཕྲག་མང་པོ་དང་བླངས་ངང་རང་ཡུལ་ལ་ཕྱིར་ལོག་བྱ་རྒྱུའི་བརྒྱུད་སྐུལ་བྱེད་སྲིད་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་དོན་ཁང་གིས་རེ་བ་བྱེད་ཀྱི་ཡོད་པའི་སྐོར་བརྗོད་འདུག་པ་དང་ཆབས་ཅིག་མངའ་ཁུལ་ནང་ཡོད་པའི་ངོ་རྒོལ་གྱེན་ལོག་པ་ཚོས་སུ་དཱན་གཞུང་ལ་འཐབ་འཁྲུག་བྱ་རྒྱུ་འགོ་འཛུགས་བྱས་པའི་ཕྱི་ལོ་2003གྱི་ཟླ་བ་2པ་ནས་བཟུང་། ད་ཆ་དར་ཧྥུར་ནང་གི་ཉེན་སྲུང་གནས་སྟངས་ཧ་ཅང་ཡར་རྒྱས་ཕྱིན་ཡོད་པ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་དོན་ཁང་གིས་འགྲེལ་བརྗོད་བྱས་ཡོད་པ་རེད་འདུག་གོང་ཞུས་མངའ་ཁུལ་ནང་དམག་འཁྲུག་བྱུང་བའི་རྐྱེན་མི་སྟོང་ཕྲག་མང་པོ་འཆི་སྐྱོན་བཏང་བ་དང་། དེ་མིན་སུ་དཱན་ནང་དང་ཁྱིམ་མཚེས་ཡུལ་ཁག་ནང་སྐྱབས་བཅོལ་བ་ས་ཡ་མང་པོ་རང་ཁྱིམ་མེད་པ་བཟོས་ཡོད་པ་རེད། དེ་ནས་བཟུང་ད་ཆ་དར་ཧྥུར་ནང་གི་གནས་སྟངས་ཧ་ཅང་ཡར་རྒྱས་ཕྱིན་ཡོད་པ་རེད་འདུག་རེས་གཟའ་སྤེན་པའི་ཉིན་ཅཱད་ཡུལ་གྱི་ཤར་ཕྱོགས་ནང་ཡོད་པའི་ཨིན་ཏི་མིན་སྐྱབས་བཅོལ་བའི་སྡོད་སྒར་ནང་ནས་སྐྱབས་བཅོལ་བ་མི་གྲངས་53རང་ཡུལ་ལ་ཕྱིར་ལོག་བྱས་པ་དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁང་དང་གཞུང་གིས་འཛིན་སྐྱོང་སྟངས་འཛིན་བྱས་པའི་སྡོད་སྒར་གྲངས་12ནང་ད་ལྟ་གནས་སྡོད་བྱས་པའི་དར་ཧྥུར་ནས་ཡིན་པའི་སྐྱབས་བཅོལ་བ་གྲངས་འབུམ་གསུམ་ཙམ་ཡོད་པའི་ཁྲོད་ཡིན་པ་རེད། ད་ལྟའི་ཆར་དར་ཧྥུར་ནང་མི་རིགས་བར་འཐེན་འཁྱེར་དང་གནས་སྤོས་ཀྱི་དངངས་འཚབ་ཧ་ཅང་ཉུང་དུ་ཕྱིན་ཡོད་པའི་སྐོར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་དོན་ཁང་གི་མགྲིན་ཚབ་པ་ཨན་ཌྲི་ཡ་མེ་ཧེ་ཀིག་གིས་འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་དང་ཆབས་ཅིག་དེའི་དཔང་རྟགས་སུ་རང་ཡུལ་ནང་ཕྱིར་ལོག་བྱས་པའི་སྐྱབས་བཅོལ་བ་གསལ་སྟོན་གནང་ཡོད་པ་རེད་འདུག། It is important to understand that these people came first on a so-called go and see visit, to see the conditions, to see what their homes look like and so on. མི་དེ་ཚོ་རང་ཡུལ་ནང་ཕྱིར་ལོག་བྱས་ཏེ་གནས་སྟངས་ལྟ་ཞིབ་དང་ཐག་གཅོད་མ་བྱས་གོང་རང་གི་ནང་གང་འདྲ་ཡོད་མེད་དངོས་སུ་ལྟ་ཞིབ་ཆེད་འབྱོར་བའི་མི་དེ་ཚོ་ཡིན་པ་ཤེས་རྟོགས་དགོས་པ་དེ་གལ་གནད་ཆེན་པོ་ཡིན་པ་དང་། རང་ཡུལ་ནང་ཕྱིར་ལོག་བྱ་རྒྱུའི་འདོད་པ་བྱེད་མཁན་མང་དུ་འགྲོ་གི་ཡོད་པ་དང་། ངས་སྔོན་དུ་ཞུས་པ་བཞིན་ལོ་འདིའི་ནང་མི་སྟོང་ཕྲག་མང་པོ་རང་ཡུལ་ནང་ཕྱིར་ལོག་བྱ་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་དོན་ཁང་གི་མགྲིན་ཚབ་པས་འགྲེལ་བརྗོད་གནང་གི་ཡོད་པ་རེད། རང་གི་མི་ཚེ་བསྐྱར་དུ་འགོ་འཛུགས་བྱ་རྒྱུའི་རོགས་རམ་མཐུན་འགྱུར་ཆེད་སྐྱབས་བཅོལ་བ་ཚོར་འགྲིམ་འགྲུལ་དང་གཞན་ཡང་མཐུན་འགྱུར་མཁོ་སྤྲོད་བྱེད་ཀྱི་ཡོད་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁང་གི་མགྲིན་ཚབ་པ་ཨན་ཌྲི་མེ་ཧེ་ཀིག་གིས་འགྲེལ་བརྗོད་གནང་གི་ཡོད་པ་དང་། རོགས་སྐྱོར་མཁོ་སྤྲོད་བྱས་པའི་ནང་འཛམ་གླིང་ས་འགྲུལ་ལས་འཆར་གྱིས་ཟླ་བ་3་ཙམ་འདང་བའི་བཟའ་བཅའ་མཁོ་སྤྲོད་བྱེད་ཀྱི་ཡོད་པ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་མགྲིན་ཚབ་པས་འགྲེལ་བརྗོད་གནང་ཡོད་པ་རེད་འདུག། བྱང་དར་ཧྥུར་ནང་སྲིད་ཤུགས་ཡར་རྒྱས་གཏོང་རྒྱུར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་དོན་ཁང་གིས་སུ་དཱན་གཞུང་དང་ལས་ཀ་མཉམ་དུ་བྱེད་ཀྱི་ཡོད་པའི་སྐོར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་དོན་ཁང་གི་མགྲིན་ཚབ་པ་ཨན་ཌྲི་ཡ་མེ་ཧེ་ཀིག་གིས་གསུངས་ཡོད་པ་རེད་འདུག། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། བལ་ཡུལ་གྱི་ཕྱི་སྲིད་བློན་ཆེན་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཉིས་ནས་པེ་ཅིང་དུ་གསར་འགོད་གསལ་བསྒྲགས་ཤིག་ཐོག་རྒྱ་ནག་གིས་བལ་ཡུལ་བརྒྱུད་དེ། རྒྱུད་གཅིག་དང་ལམ་གཅིག་ཞེས་པའི་དཔལ་འབྱོར་གྱི་ལས་གཞི་དེ་བཞིན་རྒྱ་གར་བར་སླེབས་ཐབས་བྱ་བཞིན་པ་དེར། རྒྱ་གར་གྱིས་དོགས་ཟོན་བྱ་བཞིན་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་གཤམ་ལ་གསན་རོགས་གནང་། སྤྱི་ཟླ་4་པའི་ཚེས་19་རེས་གཟའ་ལྷག་པའི་ཉིན་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་མཉམ་དུ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་གཉིས་ནས་གསར་འགོད་ལྷན་ཚོགས་ཐོག་ཝང་ཡི་གིས་རྒྱ་ནག་ངོས་ནས་བལ་ཡུལ་དང་རྒྱ་གར། རྒྱ་ནག་བཅས་ རི་བོ་ཧི་མ་ལ་ཡའི་དཔལ་འབྱོར་གྱི་ས་ཁུལ་ཞིག་གཞི་རྩའི་རྨང་གཞིའི་འཛུགས་སྐྲུན་ཐོག་ནས་ཕན་ཚུན་མཐུད་ཁ་བརྒྱབ་རྒྱུར་ཆོད་སེམས་བརྟན་པོ་ཡོད་པ་བཤད་འདུག་ད་དུང་ཁོང་གིས་གསར་འགོད་ལྷན་ཚོགས་དེའི་ཐོག་ངོས་རང་ནས་རྒྱ་ནག་དང་བལ་ཡུལ། རྒྱ་གར་བཅས་ནི་རང་བཞིན་གྱི་གྲོགས་པོ་དང་འཐབ་གྲོགས་ཤིག་ཡིན་པར་ངོས་འཛིན་བྱ་གི་ཡོད། ང་ཚོ་ཁྱིམ་མཚེས་རྒྱལ་ཁབ་དེ་དག་རི་དང་གཙང་ཆུ་བརྒྱུད་དེ་འབྲེལ་བསྡད་ཡོད་པ་རེད་ཅེས་བཤད་འདུག་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་སྤྱི་ལོ་2008ལོ་ནས་བཟུང་བལ་ཡུལ་དང་རྒྱ་ནག་གཉིས་བར་རྒྱལ་ཁབ་གསུམ་གྱི་མཉམ་རུབ་ཀྱི་ལས་གཞི་དེར་ཤུགས་སྣོན་རྒྱབ་ཀྱི་ཡོད་པ་རེད། ཁོང་གིས་ད་དུང་བལ་ཡུལ་གྱི་ཡར་རྒྱས་འཛུགས་སྐྲུན་དང་མཉམ་རུབ་ལས་འཆར་དེར་རྒྱ་ནག་དང་རྒྱ་གར་གཉིས་ཀྱི་འོས་འགན་ཞིག་རེད་ཅེས་ཀྱང་འགྲེལ་བརྗོད་བྱས་འདུག་བལ་ཡུལ་གྱི་ངོས་ནས་རྒྱ་གར་དང་རྒྱ་ནག་གཉིས་ཕྱོགས་ནས་བལ་ཡུལ་གྱི་ཡར་རྒྱས་འཛུགས་སྐྲུན་དང་ཡུལ་གཉིས་བར་རྨང་གཞིའི་འཛུགས་སྐྲུན་གྱི་མཐུད་ཁ་བརྒྱབ་པ་ཡིན་ན། དེ་ནི་བལ་ཡུལ་རང་ཉིད་ལ་ཁེ་ཕན་ཡོད་པ་ཞིག་རེད། དེར་བརྟེན་ད་ལམ་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་པར་དིབ་ག་ཝ་ལ་དང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གཉིས་རྒྱ་ནག་གི་དཔལ་འབྱོར་གྱི་ལས་གཞི་རྒྱུད་གཅིག་དང་ལམ་གཅིག་གི་མཉམ་འབྲེལ་བྱ་རྒྱུའི་ལས་འཆར་ལ་རྒྱལ་ཁབ་གཉིས་ཀྱིས་མིང་རྟགས་བཀོད་རྒྱུ་ཡིན་པ་རེད། རྒྱ་ནག་གིས་རྒྱུད་གཅིག་དང་ལམ་གཅིག་གི་ལས་གཞི་དེའི་འོག་ནས་བལ་ཡུལ་ནང་མེ་འཁོར་ལྕགས་ལམ་དང་སྣུམ་འཁོར་ལམ་ཆེན། གློག་སོགས་ཀྱི་ནུས་ཤུགས་འདོན་སྤེལ་དང་ཁ་པར་དང་དྲ་རྒྱ་མཐུད་ཁ། གྲུ་ཁ་སོགས་འཛུགས་སྐྲུན་བྱ་རྒྱུ་ཡིན་པ་རེད། དེ་བཞིན་རྒྱ་ནག་གིས་བལ་ཡུལ་ནང་ཚོང་ལམ་གཉིས་སྒོ་འབྱེད་རྒྱུའི་ཁས་ལེན་བྱས་ཡོད་པ་གཅིག་ནི་དེ་སྔ་གྲམ་བརྒྱུད་ནས་ཡིན་པ་དང་གཞན་དེ་སྐྱིད་གྲོང་བརྒྱུད་ནས་ཡིན་པ་རེད་འདུག་བལ་ཡུལ་གྱི་བློན་ཆེན་ག་ཝ་ལགས་ཀྱིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་དང་ངོས་དབར་གྲོས་མོལ་ཆ་ཚང་པོ་དང་གྲུབ་འབྲས་ལྡན་པ་བྱུང་སོང་། བལ་ཡུལ་དང་རྒྱ་ནག་གཉིས་ཀྱི་ཆ་ཡོངས་ཀྱི་འབྲེལ་ལམ་ཐོག་ནས་བཀའ་བསྡུར་བྱུང་སོང་ཅེས་བཤད་འདུག་ཁོང་གིས་ད་དུང་རྒྱ་ནག་དང་བལ་ཡུལ་དབར་ཆེས་མཐོའི་གྲོས་མོལ་མང་ཙམ་ཡོང་བ་དང་། བལ་ཡུལ་གྱི་འཛུགས་སྐྲུན་དང་དཔལ་འབྱོར་ཡར་རྒྱས་ཐོག་རྒྱ་ནག་གི་མཐུན་འགྱུར་མང་ཙམ་དགོས་པའི་རེ་བ་བཏོན་འདུག་དེ་བཞིན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ནས་ཉེ་ཆར་གསར་དུ་འདེམས་ཐོན་བྱུང་བའི་བལ་ཡུལ་གྱི་སྲིད་བློན་ཨོ་ལི་ཡང་རྒྱ་ནག་ལ་ཕེབས་རྒྱུའི་མགྲོན་འབོད་གནང་ཡོད་པ་རེད། ཡིན་ན་ཡང་རྒྱ་གར་གྱི་ངོས་ནས་རྒྱ་ནག་གིས་བལ་ཡུལ་ནང་རྒྱུད་གཅིག་དང་ལམ་གཅིག་གི་ལས་གཞི་དེར་དོགས་ཟོན་ཆེན་པོ་བྱེད་ཀྱི་ཡོད་པ་དང་། རྒྱ་ནག་གི་དཔལ་འབྱོར་གྱི་ལས་འཆར་རྒྱུད་གཅིག་དང་ལམ་གཅིག་དེར་རྒྱ་གར་གྱིས་མཉམ་ཞུགས་གནང་མེད་པ་རེད། འདི་VOAཨ་རི་རླུང་འཕྲིན་ཁང་གི་སྙན་སྒྲོན་ཞུ་གི་ཡོད། བཞུགས་སྒར་རྡ་རམ་ས་ལའི་བོད་གཞུང་ཟློས་གར་ཚོགས་པའི་ཐང་ཆེན་དུ་བོད་ཀྱི་ཞོ་སྟོན་ཐེངས་23པ་དེར་རྒྱ་བལ་ཁུལ་གྱི་བོད་མིའི་ལྷ་མོའི་ཟློས་གར་སྒྱུ་རྩལ་བ་རུ་ཁག་12ཀྱིས་མཉམ་ཞུགས་གནང་ཡོད་པའི་སྐོར་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཐང་ཆེན་དུ་དེ་རིང་ནས་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་23པ་དེ་དབུ་འཛུགས་གནང་བཞིན་ཡོད་པ་དང་། ད་ལན་གྱི་ཞོ་སྟོན་འདིའི་ནང་རུ་ཁག་12ནས་མཉམ་ཞུགས་གནང་བཞིན་འདུག། དེ་རིང་བཞུགས་སྒར་དུ་གནམ་གཤིས་གྲང་ངར་ལ་ལྟོས་མེད་ཞོ་སྟོན་ཆེད་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ཕྱི་ནང་གི་མང་ཚོགས་བརྒྱ་ཕྲག་ཁ་ཤས་ལྷན་འཛོམས་སར། བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དབང་འདུས་ཚེ་རིང་ལགས་ཀྱིས་ལས་བསྡོམས་སྙན་སྒྲོན་དང་སྦྲགས། ད་ལན་ཞོ་སྟོན་ཐེངས་23པ་དེར་དམིགས་བསལ་གང་ཡོད་མེད་གསུངས་གསལ། སྤོན་ཊ་ཆོལ་གསུམ་གཞིས་ཆགས་ངོས་ནས་ནི་ད་ལྟ་དང་དུ་བླངས་བྱས་བྱས་ནས་ད་ཟླ་ཉིན་ནས་བྱས་བྱས་ནས་ང་ཚོ་ལྷ་མོ་ཚོགས་པ་གསར་པ་བཙུགས་ཡག་གི་ཁོ་རང་ཚོ་གི་སྤྱི་མོས་དེ་བཞིན་བྱུང་ནས་ད་ལོ་ད་ག་འདྲ་གཟིགས་འབུལ་ཐོག་མ་དེ་ང་ཚོ་ཁོ་རང་ཚོ་གི་གནང་གི་ཡོད་རེད། བྱས་ཙང་པ་ལས་འདི་ད་ག་འདྲ་དམིགས་བསལ་འདྲ་བོ་ཞིག་དེ་བཞིན་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ལྟ་ཅོན་ཏ་ར་བོད་ཁྱིམ་གྱི་སློབ་གྲྭའི་གི་ངོས་ནས་གི་ད་ག་འདྲ་ཅིག་གི་བོད་ཀྱི་ཞོ་སྟོན་གྱི་སྡིངས་ཆའི་སྒང་ལ་ཡ་ལྷ་མོ་ནི་ག་འདྲ་བེད་དུ་གཞུང་ཆ་ཚང་འཁྲབ་ཡ་དེ་ཐོག་མ་རུ་དུས་སུ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་གཉིས་དེ་ད་ག་འདྲ་ད་ལོ་དེ་ལ་དམིགས་བསལ་ཆགས་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན། ད་ལན་ཐེངས་དང་པོ་གཟིགས་འབུལ་ཆེད་ཕེབས་མཁན་སྤོན་ཊ་ཆོལ་གསུམ་ཚོགས་པའི་ཟློས་དགེ་བྱང་ཆུབ་སྒྲོལ་མ་ལགས་ཀྱིས་ཁོང་རྣམ་པའི་གཞིས་ཆགས་སུ་དེ་འདྲའི་ཚོགས་པ་བཙུགས་ཆེད་ཚོགས་འདུ་དང་ཐག་གཅོད་རིམ་པའི་གྲུབ་འབྲས་ཡིན་སྐོར་གསུངས་པ་དང་ཆབས་ཅིག། དེ་ལ་ང་ཚོ་ད་དང་པོ་སླེབས་དུས་ག་ལ་སེམས་པ་ནང་ག་རེ་བྱུང་སོང་ལབ་ན། ད་ང་ཚོ་དེ་དངོས་གནས་ག་འདྲའི་ར་ཅིག་ཆགས་ཀྱི་ཡོད་ན། ཨེ་འདྲའི་སེམས་པ་ནང་དངངས་སྐྲག་འདྲ་བོ་དང་ཅིག་དེ་འདྲའི་བྱུང་སོང་། རྗེས་ལ་ང་ཚོ་དེ་ལ་ང་འཁྲབ་སྦྱོང་བཏང་ཨེ་འདྲ་བྱེད་དུས་ཨ་ནི་མི་གཞན་པ་གིས་བཏང་བྱེད་དུས་ཨ་ནི་ང་རང་གི་སེམས་པ་ནང་གདེང་ཚོད་ག་རེ་ལེན་སོང་ན། སྤོན་ཊ་ས་གནས་སྤོན་ཊ་ཆོལ་གསུམ་ལྷ་མོ་ཚོགས་པ་འདི་སྐྱོ་བོ་ར་ད་མི་འདུག་ཨ་ནི་ག་ལ་གང་འཚམ་ཡ་དགག་བྱ་ལ་མ་ལེན་ནས་ཨ་ནི་ང་རྗེས་ལུས་ཐེབས་མི་འདུག་ཅིག་ག་རོ་ཅིག་ད་ཡག་པོ་ཆགས་ཤག་བསམ་རེད། ང་རང་སེམས་པ་ནང་འོ་དེ་ཚོར་བ་བྱུང་སོང་ཞུ་ཡས། ཞོ་སྟོན་དེ་ཁྱབ་ཆེན་པོར་གཟིགས་འབུལ་ཐུབ་ཆེད་ཕྱི་ཚེས་21ནས་23བར་བོད་ཀྱི་ཟློས་གར་ཙམ་མ་ཟད་བཞུགས་སྒར་ཉེ་འཁྲིས་ནོར་བུ་གླིང་ག་དང་ཅོན་ཏ་ར་བོད་མིའི་གཞིས་སྒར་བཅས་སུ་ཡང་ལྷ་མོ་གཟིགས་འབུལ་ཞུ་བཞིན་འདུག་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷ་མོའི་འཁྲབ་སྟོན་གནང་རྒྱུའི་སྲོལ་དེ་བཞིན་བོད་པའི་རིག་གཞུང་ཁྲོད་དམིགས་བསལ་ཁྱད་པར་ཅན་ཞིག་ཡིན་པར་ངོ་སྤྲོད་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞིན་བཀའ་ཤག་ནས་རྒྱབ་སྐྱོར་གནང་བཞིན་ཡོད་སྐོར་བཅས་པ་ཡང་གསུངས་སོང་བས། ད་ལན་ལྷ་མོ་འཁྲབ་མཁན་ནང་ལ་གཞོན་སྐྱེས་གང་ལ་གང་འཚམ་གྱི་ཆ་ཤས་ལེན་ མཁན་ཡོང་གི་འདུག་འདི་དངོས་གནས་རང་དཔེ་ཡག་པོ་རེད་བསམ་གྱི་འདུག་གང་ཟེར་ན་མེ་ཏོག་རྒན་པ་སྐུ་ལས་བསྐྱོན་བྱས་ད་ལྷ་མོ་ང་ཚོ་རྩ་ཆེ་བའི་ཐུན་མོང་མ་ཡིན་པའི་འདི་ཨ་ནི་སྲུང་སྐྱོབ་བྱས་བཞག་པ་འདི་མཇུག་སྐྱོང་བྱས་མུ་མཐུད་ནས་གནས་དགོས་དུས་སྐབས་ལ་ཨ་ནི་གཞོན་སྐྱེས་ཚོ་གི་ཐུགས་སྣང་ག་ཚོད་གནང་བ་ཡིན་པ་ཡིན་ན་ཡང་འདི་གས་ཀྱི་ཐུགས་ཕན་གསོས་པ་ཡོང་གི་རེད། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་ཞོ་སྟོན་ཆེད་ས་ཁུལ་འདྲ་མིན་ནས་ཕེབས་པའི་འཁྲབ་སྟོན་པ་426་ནས་མཉམ་ཞུགས་གནང་བཞིན་འདུག་པ་དང་། བལ་ཡུལ་ནས་ཕྱི་ཚེས་22་ཉིན་མཆོད་རྟེན་བྱ་རུང་ཁ་ཤོར་དང་འབྲེལ་བའི་གཏམ་བརྗོད་ཞིག་ཀྱང་གཟིགས་འབུལ་གནང་རྒྱུ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ད་བདུན་ཕྲག་འདིའི་ནང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་གལ་ཆེ་ཁག་ཅིག་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕྱོགས་བསྡུས་ཞུས་པ་འདི་གཤམ་ལ་གསན་རོགས་གནང་། ཝ་ཤིང་ཊོན་ནས་ཝི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འདས་པའི་བདུན་ཚིགས་ནང་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱི་གཙོ་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་སྒྲིག་གི་ལས་རིམ་ཚོའི་ཕྱོགས་སྒྲིག་དགོས་པ་ཐེངས་མ་ཁ་ཤས་ལ་ཡོད་ཞུས་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་བཞི་པ་གི་ཚེས་13་ནས་ཟླ་བ་བཞི་པ་གི་ཚེས་19་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུ་ནང་དང་པོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་གྱི་རྒྱུ། བཞི་པ་གི་ཚེས་13་ཉིན་མོ་བཞུགས་སྒར་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས། གལ་ཆེན་པོ་རེད། དངུལ་བཟོ་ཡ། ཡང་དངུལ་བཟོས་ནས་སོ་སོ་སྒེར་གྱི་པའི་ཆང་བཏུང་ཨ་རག་བཏུང་པའི་ཨ་ནི་གང་བྱུང་མང་བྱུང་བྱས་བསྡད་ན་དེ་ཆོ་ག་མི་འདུག་བ། དངུལ་ཡོད་པ་དེ་ཨ་ནི་ཅིག་སྤྱི་ཚོགས་ལ་ཕན་པ་བྱས། དེ་བྱུང་ན་ཨ་ནི་དངུལ་ཁོ་རས་ཡང་དགེ་རྩ་ཆེན་པོ་སྒྲུབ་ཐུབ་ཡ་ཡིན་དགོས་རེད་པ། དཔེ་ཡག་པོ་ཡིན་ཟེར། ཨ་ནི་ཚེ་འདི་སྐྱིད་པ་ཚེ་ཕྱི་མ་སྐྱིད་པ་ཏན་ཏན་ཡིན་དགོས་རེད། རྒྱ་ཆེ་བའི་བོད་པ་གི་ཚོང་ལས་སྡེ་ཚོགས་ཀྱི་རྒྱུན་ལས་རྣམ་པ་ལ་མཇལ་ཁ་དང་ལམ་སྟོན་བཀའ་སློབ་སྩལ་ཡོད་རེད། 16་ཉིན་མོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས། ང་བོད་ལ་ལོག་རྒྱུ་ཡིན། བོད་ཀྱི་རིག་གཞུང་སྲུང་སྐྱོབ་བཟོ་རྒྱུ་དེ་གནད་འགག་ཆེ་བ་ཡིན་གསུངས་ཡོད་སྐོར། བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་གྱི་ནང་དོན་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཕོ་བྲང་པོ་ཏཱ་ལར་ཕྱིར་ལོག་གནང་རྒྱུ་ལས་བོད་ཀྱི་རིག་གཞུང་གཅེས་འཛིན་བྱ་རྒྱུ་དེ་གལ་ཆེ་བ་ཡིན་སྐོར་གསུངས་སོང་། དེ་ཡང་ད་རང་སྔ་དྲོ་བོད་མིའི་མགོན་སྐྱབས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་། ཕྱི་རྒྱལ་ཡུལ་གྲུ་69་ནས་ཕེབས་པའི་མང་ཚོགས་1500་ལྷག་ལ་དམིགས་བསལ་མཇལ་ཁ་དང་རང་ཉིད་ཀྱི་འདོད་མོས་བཞིན་གནད་དོན་གང་གི་ཐད་དུ་ཡང་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཤིག་གནང་བའི་སྐབས། ཕྱི་རྒྱལ་གྱི་བུད་མེད་ཞིག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མ་ཎིའི་སྨོན་ཚིག་གིས་སྔོན་བསུས་པའི་ཐོག་རང་ཉིད་ཕྱི་རྒྱལ་བ་མང་པོའི་སྐུ་ཚབ་ཡིན་སྐོར་འགྲེལ་བརྗོད་དང་འབྲེལ། གོང་ས་སྐྱབས་མགོན་ཆེན་པོ་མཆོག་འདས་པའི་ལོ་ངོ་60་ཙམ་མིའི་ཡུལ་དུ་གནས་དགོས་བྱུང་བ་དེ་དང་འབྲེལ་ནས། འདི་ལོའི་ལོ་མཇུག་བར་མགོན་པོ་གང་ཉིད་བཞུགས་གནས་ཕོ་བྲང་པོ་ཏཱ་ལར་ཕྱིར་ལོག་ཐུབ་པའི་གོ་ལའི་ལས་འགུལ་ཞིག་བརྩམ་རྒྱུའི་འདུན་པ་ཡོད་པ་དང་། དེ་འདྲ་ཡོང་བར་ལམ་སྟོན་གནང་སྐྱོང་ཡོང་བའི་གསོལ་འདེབས་ཞུས་སྐབས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞལ་ཤོབ་དང་སྦྲགས་ནས། Potala Palace, look from outside, magnificent building. When we actually live there, no toilet. ཕོ་བྲང་པོ་ཏཱ་ལ་དེ་བཞིན་ཕྱི་ཕྱོགས་ནས་མཇལ་དུས་གཟི་བརྗིད་ལྡན་པའི་ཕོ་བྲང་ཞིག་ཡིན་ཀྱང་། ནང་དུ་དགོས་ངེས་ཆེ་བའི་གསང་སྤྱོད་ཞིག་བེད་སྤྱོད་བྱ་དགོས་བྱུང་ཀྱང་རྒྱང་རིང་བསྐྱོད་དགོས་པའི་གཞི་རྩའི་ཆ་རྐྱེན་ཆ་ཚང་བ་ཞིག་ཡོད་མ་རེད་ཅེས་འགྲེལ་བརྗོད་དང་སྦྲགས། གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལར་ཕྱིར་ལོག་ཐུབ་རྒྱུ་ལས་ལྷག་པར་བོད་པའི་རིག་གཞུང་གཅེས་འཛིན་བྱ་རྒྱུ་དེ་གལ་ཆེ་བ་རེད་ཅེས་གསུངས་སོང་། གནད་དོན་དེའི་ཐད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐར་མ་20་ཙམ་གྱི་རིང་ཞིབ་ཕྲ་ངོ་སྤྲོད་གནང་དུས། བོད་པའི་རིག་གཞུང་དེ་བཞིན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་དང་འབྲེལ་བའི་རིག་གཞུང་ཞིག་ཡིན་སྟབས། རིག་གཞུང་དེ་རྒྱ་རིགས་ཀྱིས་གཙོས་པའི་གོ་ལ་སྤྱིར་ཞབས་འདེགས་ཐུབ་རྒྱུ་ཡོད་པ་དང་། དེ་བཞིན། དེང་སྐབས་རྒྱ་རིགས་ཁྲོད་ནས་ཀྱང་བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་བྱ་མཁན་ཇེ་མང་འགྲོ་བཞིན་ཡོད་པ་མ་ཟད། རྒྱ་རིགས་ཤེས་ཡོན་ཅན་ཚོའི་ངོས་ནས་ཀྱང་རིག་གཞུང་དེ་གཅེས་འཛིན་དགོས་པའི་གནད་འགག་མཐོང་བཞིན་ཡོད་པ་བཅས་ཞིབ་ཕྲ་ངོ་སྤྲོད་གནང་བ་དང་ཆབས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལྟ་བུར་ཆ་མཚོན་ན། དེང་སྐབས་དགུང་ལོའི་བབ་ཀྱི་ཆ་ནས་ལ་དྭགས་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ཡང་། སའི་མཐོ་ཚད་ལས་རྐྱེན་པས་སྐུ་ངལ་འཕྲད་བཞིན་ཡོད་སྟབས། པོ་ཏཱ་ལས་གཙོས་པའི་བོད་ལ་ཕེབས་ནས་བཞུགས་དགོས་བྱུང་ཚེ། སའི་མཐོ་ཚད་ཀྱི་རྐྱེན་པས་སྐུ་ངལ་འཕྲད་ཀྱི་རེད་དགོངས་ཀྱི་འདུག་ཅེས་འགྲེལ་བརྗོད་གནང་སོང་ལ། དེ་ལས་མགོན་པོ་གང་ཉིད་དེར་བཞུགས་ནས་སྐབས་རེ་རྒྱ་ནག་ལ་ཕེབས་ཏེ་རྒྱ་རིགས་དད་ལྡན་པ་རྣམས་དང་མཇལ་འཕྲད་གནང་རྒྱུ་དང་། ཡང་ཉིན་ཤས་བོད་ལ་ཕེབས་ནས་དད་པ་དང་ཡིད་ཆེས་གཡོ་བ་མེད་པའི་བོད་མི་ས་ཡ་དྲུག་དང་ལྷན་དུ་སྐབས་རེ་མཇལ་འཕྲད་ཡོང་བའི་ཐུགས་འདོད་འགྲེལ་བརྗོད་གནང་སོང་ལ། བོད་མི་དེ་དག་གི་ལྷག་བསམ་དང་སེམས་ཤུགས་རྩ་མེད་བཟོ་ཆེད་རྒྱ་ནག་གི་མཁྲེགས་འཛིན་ཅན་དཔོན་རིགས་ཁ་ཤས་ཀྱིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བེད་སྤྱོད་བྱས་ཀྱང་ལམ་ལྷོང་བྱུང་མེད་སྐོར་གསུངས་སོང་ལ། ཉེ་ཆར་གཞིས་བཞུགས་བོད་མི་ཞིག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་འཁོད་ཕྱག་བྲིས་ཤིག་ཕུལ་བའི་ནང་། ད་ལྟའི་ཆར་ང་ཚོ་རྒྱའི་དབང་སྒྱུར་འོག་གནས་བཞིན་ཡོད་ཀྱང་། རིམ་པས་ང་ཚོའི་ཆོས་ཀྱི་བྱིན་རླབས་ལ་བརྟེན་ནས་ང་ཚོས་རྒྱ་ནག་ལ་དབང་སྒྱུར་ཐུབ་ཀྱི་རེད་ཅེས་ཞུས་པ་ལུང་འདྲེན་དང་སྦྲགས། བོད་པའི་རིག་གཞུང་དེ་གོ་ལ་སྤྱི་ལ་ཕན་ཐོགས་ཐུབ་ཀྱི་ཡོད་སྐོར་ཡང་གསུངས་སོང་། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་7པ་ནས་བཟུང་བོད་རྒྱ་གཉིས་དབར་ཕན་ཚུན་འཆམ་མཐུན་ངང་ཁྱིམ་མཚེས་བྱས་ནས་གནས་ཐུབ་ཡོད་པ་དང་། དེང་སྐབས་རྒྱ་ནག་དེ་བཞིན་འཛམ་གླིང་ནང་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་ཆགས་ཀྱི་ཡོད་པ་མ་ཟད། འདས་པའི་ལོ་ངོ་40ལྷག་གི་ནང་རྒྱ་ནག་ནང་དུ་ཡང་འགྱུར་བ་མང་པོ་འགྲོ་བཞིན་ཡོད་པ་དེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ལོ་ཤས་ནང་ཚུད་བཟང་པོའི་འགྱུར་བ་ཞིག་ཡོང་བའི་ཐུགས་རེ་འཁྲུངས་བཞིན་ཡོད་སྐོར་འགྲེལ་བརྗོད་དང་འབྲེལ། བོད་མི་ཚོའི་ངོས་ནས་ཀྱང་ཕྱི་ལོ་1974ལོ་ནས་རང་བཙན་དང་ཁ་བྲལ་སོགས་མི་རྩོད་པར། རྒྱ་ནག་གི་རྩ་ཁྲིམས་ནང་འཁོད་པའི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་རྩོད་བཞིན་ཡོད་སྟབས། བོད་རང་སྐྱོང་ལྗོངས་དང་བོད་རིགས་རང་སྐྱོང་ཁུལ་སོགས་པ་རྩ་ཁྲིམས་ནང་དུ་ཡང་གསལ་ཡོད་པ་མ་ཟད། གྲངས་ཉུང་མི་རིགས་ཚོའི་རིག་གཞུང་དང་སྐད་ཡིག་བཅས་པ་ཡང་རྒྱུན་འཛིན་དགོས་རྒྱུ་དག་རྩ་ཁྲིམས་ནང་གསལ་ཡོད་སྟབས། བོད་མི་ཚོར་གཞན་དང་གཅིག་མཚུངས་ཀྱི་ཐོབ་ཐང་རྩོད་བཞིན་ཡོད་རེད་ཅེས་འགྲེལ་བརྗོད་གནང་སོང་ལ། དེས་ཚེ་ཕྱི་མའི་གནད་དོན་མིན་པར་ཉིན་རེ་ཉིན་རེར་ཞི་བདེ་ལྡན་པའི་མི་ཚེ་ཞིག་སྐྱེལ་རྒྱུར་ཕན་ཐོགས་ཡོད་རེད་ཅེས་ཞིབ་ཕྲ་འགྲེལ་བརྗོད་གནང་སོང་། བོད་པའི་རིག་གཞུང་དང་སྐད་ཡིག་བཅས་པ་གཅེས་འཛིན་བྱ་རྒྱུ་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལར་ཆེད་ཕེབས་གནང་རྒྱུ་ལས་གལ་ཆེ་བ་ཡིན་སྐོར་འགྲེལ་བརྗོད་འདི་ལྟར་གནང་སོང་། Best language to explain these things precisely. So preservation of Tibetan language inside Tibet is very essential. Now more and more Chinese, as I mentioned earlier, pay more attention. གཞན་ཡང་དེ་རིང་གོ་སྒྲིག་ཞུས་པའི་གསུང་བཤད་ཀྱི་ལས་རིམ་འདིའི་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་བ་ཚོར་གང་ཟག་མི་རེ་ངོ་རེར་འགྲོ་བ་མི་ཐེར་འབུམ་བདུན་གྱི་ནང་ནས་གཅིག་སོ་སོ་ཡིན་པ་དེ་ཤེས་པའི་ཐོག་བྱམས་བརྩེའི་བློ་བཅང་རྒྱུར་ཤུགས་རྒྱག་དགོས་པ་དང་། ཆོས་ལུགས་ཕན་ཚུན་གུས་བཀུར་དང་མཉམ་གནས་ཐུབ་རྒྱུ་ལས་ཆོས་ལུགས་ཀྱི་མིང་ཐོག་འཁྲུག་འཛིང་བྱས་ན་ནོར་འཁྲུལ་ཡིན་སྐོར་བཅས་པ་ཡང་གསུངས་སོང་། དེ་རིང་བཀའ་སློབ་གྲུབ་པའི་རྗེས་ཕྱི་རྒྱལ་བ་ཁག་ཅིག་ལ་ད་ལན་གྱི་བཀའ་སློབ་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་དུས། ཁོང་རྣམ་པ་ཚང་མས་འདི་འདྲའི་གོ་སྐབས་རང་ཉིད་ལ་ཐོབ་པ་དེ་སྐལ་པ་བཟང་པོ་ཞིག་ལ་འགྲེལ་བརྗོད་དང་འབྲེལ། ཚང་མས་འགྲོ་བ་མི་ཐམས་ཅད་ཕན་ཚུན་གཅིག་གྱུར་གྱི་བསམ་བློ་གོང་འཕེལ་གཏོང་རྒྱུར་ཤུགས་རྒྱག་རྒྱུའི་དམ་བཅའ་ཡོད་སྐོར་ཡང་གསུང་བཞིན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་སྲིད་འཛིན་47པ་ཇོརྗ་H.W. བུཤ་མཆོག་གི་ལྕམ་དང་སྲིད་འཛིན་43པ་ཇོརྗ་W. བུཤ་མཆོག་གི་ཡུམ་བྷར་བྷ་ར་བུཤ་འདས་པའི་གནས་ཚུལ་གསན་པ་དང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཐུགས་སྨོན་དང་ཐུགས་གསོ་གི་ཕྱག་བྲིས་འབུལ་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྗེས་ལ། ཟླ་བ་བཞི་པ་གི་ཚེས་13ཉིན་མོ་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པས་ཚོགས་ཆེན་བརྩིས་པའི་གོ་སྒྲིག་བཟོས་ཡོད་པ་དེ་ནང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་མི་གི་མང་གཙོ་གི་སྒྲིག་འཛུགས་ཀྱི་ལས་དོན་སྤེལ་ཕྱོགས་དང་སྤྱི་འཐུས་ལྷན་ཁང་གི་གནད་འགག་སྐོར་གསུང་བཤད་གནང་ཡོད་རེད། ཚེས་15ཉིན་མོ་ཨ་མི་རི་ཀ་གི་མངའ་སྡེ་ཝར་ཇི་ནི་ཡ་ནང་གི་འབྲི་གུང་ཆོས་ཀྱི་ཉི་མ་གི་ཆོས་ཚོགས་ནང་སྐྱབས་རྗེ་མགར་ཆེན་རིན་པོ་ཆེ་མཆོག་གིས་རྗེ་བཙུན་མི་ལ་རས་པ་གི་དབང་དང་བཀའ་བརྒྱུད་ཀྱི་འཕོ་བ་གི་དབང་སོགས་གནང་ཡོད་རེད། ཟླ་བ་བཞི་པ་གི་ཚེས་17ཉིན་མོ། བོད་ཀྱི་མང་གཙོ་འཕེལ་རྒྱས་ཁང་དང་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་བོད་ཀྱི་རྒྱལ་ས་ལྷ་ས་ས་ལ་རྒྱ་ནག་གི་གཞུང་འབྲེལ་གཉེར་གནས་ས་ཞིང་བཙན་འཕྲོག་བཟོས་ཡོད་པའི་གནས་ཚུལ་གསར་པ་ཐོན་ཡོད་པའི་གནས་ཚུལ་དང་འབྲེལ། རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་གྱི་ནང་དོན་ལ། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འདབས་ལ་ཆགས་པའི་སྟོད་ལུང་བདེ་ཆེན་རྫོང་ཁུལ་གྱི་སོ་ནམ་ཞིང་པ་ཚོའི་ས་ཞིང་བཙན་འཕྲོག་བྱས་ཏེ། ལོ་ངོ་བརྒྱ་ཕྲག་མང་པོ་བོད་མི་ཚོའི་འཚོ་རྟེན་ཆགས་པའི་ས་ཞིང་དེ་ཚོའི་ཐོག་མེ་ཏོག་འདེབས་འཛུགས་བྱ་རྒྱུའི་འཆར་གཞི་བཀོད་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཟླ་བ་འདིའི་ཕྱི་ཚེས་16ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་ཝེ་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། འདི་ལོའི་ཟླ་བ་གསུམ་པའི་ནང་ལ་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁྲིས་ལ་ཆགས་པའི་སྟོད་ལུང་བདེ་ཆེན་རྫོང་ཁོངས་ཀྱི་ཞིང་པ་ཚོའི་ས་ཞིང་ཁག་རྒྱ་ནག་གཞུང་ལ་བཙོང་དགོས་པའི་བཙན་བཀའ་བཏང་ཡོད་པ་དང་། བོད་པའི་ཞིང་པ་ཚོའི་ས་ཞིང་མུའུ་རེ་ལ་གུན་གསབ་མི་དམངས་ཤོག་སྒོར་1000ཙམ་ལས་སྤྲད་མེད་པའི་གནས་ཚུལ་ཐོན་འདུག། མཚན་སྨོས་འདོད་མེད་པའི་ས་གནས་ཀྱི་བོད་མི་ཞིག་གིས་ནོར་ཝེ་རླུང་འཕྲིན་ཁང་ལ་གོང་ཞུས་གནས་ཚུལ་དེ་གོ་སྒྲིག་གནང་དོན། དེ་ཞིང་གི་ད་འདི་ད་གོ་བ་རེད་ཟེར་ཡིན་ས། དེ་ཚོ་སྐྱེ་ཁམས་ནི་མེ་ཏོག་ས་ཞིག་ཏུ་མི་རེད་ས། ཨ་ན་ཞིང་ཁ་འདི་ཁུར་གང་ཡང་མི་འདུག་ས། གུན་གསབ་དེ་མོ་ས་མོ་དེ་རེད་ཡ། དེ་ནི་སྒོར་མོ་1000ཙམ་དེ་མོ་ཟེར་ཡིན་ས། མོ་རེ་རེ་སྒོར་མོ་1000ཙམ་ཞིག་ས་མང་ཅིག་ལ་མི་འགྲོ། ད་ནི་དེ་བ་ཅི་ད་མང་ཅིག་ལ་རེ་ཤ་དུང་ཡ་ཟེར་དེ་མོ་ཤེས་ནས་ཅིག་མ་འགྲོ་ལ་མི་ཚུགས་པ་རེད་ཤག། ཨ་ནི་མི་གང་རེད་པེ་ཅིན་གཅིག་པུ་ཡིན་གྱི་རེད་ཡོད་ཡ། རང་ག་སུ་ཚོགས་དང་ཅིག་རེད་ས། བོད་ས་ཁྱོན་ཡོངས་དང་འདྲ་མཚུངས་སྟོད་ལུང་ཁུལ་གྱི་བོད་མི་ཚོའི་འཚོ་རྟེན་གཙོ་བོ་དེ་ཞིང་ལས་ལ་བརྟེན་ཡོད་པར་སོང་། རྒྱ་གཞུང་གིས་བོད་མི་ཚོའི་ས་ཞིང་བཙན་འཕྲོག་བྱེད་བཞིན་པའི་གནས་སྟངས་ལ་ས་གནས་བོད་མི་ཚོས་བློ་འཚབ་ཧ་ཅང་ཆེན་པོ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་བོད་མི་རྒན་རབས་ཚོའི་ཁྲོད་ལ་བློ་འཚབ་བྱེད་མཁན་ཧ་ཅང་མང་པོ་ཡོད་ལུགས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་དང་། གནས་ཚུལ་མཁོ་སྤྲོད་པ་ཁོང་གི་ཕ་རྒན་ལ་ཡང་ཁྲག་ཤེད་དང་སྙིང་གི་ན་ཚ་བྱུང་སྟེ་ད་ཆ་གནས་སྟངས་ཛ་དྲག་འོག་གནས་མུས་ཡིན་པ་འགྲེལ་བརྗོད་གནང་འདུག། ཁ་སང་ང་ཚོ་ཞིང་ཁ་ནང་དུ་ལོག་ར། ཨ་ནི་ཨ་མ་རྣམས་ཀྱིས་ཞིང་ཁ་ནང་ཡོང་བ་རེད། ཨ་ལགས་ད་ཨ་ནི་ཞིང་ཁ་ཐོབ་ཡ་མ་ཟད་ཨ་ནི་ཉི་མ་གཉིས་ཁྲག་ཤེད་ཕར་སྙིང་གི་ན་ཚ་ལ་བྱས་ཤག། རྒྱ་ནག་གཞུང་གིས་བོད་མིའི་ས་ཞིང་བཙན་འཕྲོག་བྱས་པ་ཁག་ལ་གུན་གསབ་མི་དམངས་ཤོག་སྒོར་1000་ཙམ་ལས་སྤྲད་མེད་སྟབས། གུན་གསབ་འདི་ནི་ཁྲོམ་རའི་རིན་འབབ་ལས་ཧ་ཅང་ཉུང་བ་ཡིན་སྟབས། འབྱུང་འགྱུར་ཞིང་པ་མང་ཚོགས་ཀྱི་མི་རབས་གཞོན་པ་ཚོར་འཚོ་རྟེན་གྱི་དཀའ་ངལ་ཡོང་སྲིད་ལུགས་གོང་ཞུས་གནས་ཚུལ་མཁོ་སྤྲོད་པས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། གནས་ཚུལ་འདིའི་ཐད་ལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་གཟིགས་ཕྱོགས་ག་འདྲ་ཞིག་ཡོད་པ་སངས་རྒྱས་སྐྱབས་ལགས་ཀྱིས་འགྲེལ་བརྗོད་གནང་གསལ། སྤྱིར་བཏང་དེ་རྒྱ་ནག་གི་ད་ལྟ་གི་ང་ཚོ་གི་དེ་རྒྱབ་ལྗོངས་འདྲ་བོ་ཅིག་ཤེས་དགོས་ཡ་དེ་དེ་རེད། ས་དེ་རྒྱ་ནག་གཞུང་གིས་ག་རེ་ཟེར་དགོས་རེད། ས་ཆ་ཚང་མ་རྒྱལ་ཁབ་ཀྱི་ཡིན། སྒེར་ལ་སྒེར་གྱི་ས་ཆ་ཟེར་ས་ཞིང་ཟེར་ཡ་དང་ས་ཆ་ག་རེ་ཡིན་ན་ཚང་མ་གཞུང་གི་ཡིན། ད་ཞིང་ཁ་དེ་ཚོ་རྒྱ་ནག་གཞུང་གིས་མི་མང་ལ་བེད་སྤྱོད་བྱེད་ཡ་གི་ལོ་ག་ཚད་ལ་བེད་སྤྱོད་བྱེད་ཡ་གི་དབང་ཆ་དེ་སྤྲད་ཡ་ཡིན། བདག་དབང་དེ་རྒྱལ་ཁབ་ལ་ཡོད། ད་དེ་རྒྱ་ནག་གཞུང་གི་ལངས་ཕྱོགས་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐེངས་ཀེ་ན་ཌ་གི་གཞུང་ཚབ་ཁང་གིས་རྒྱལ་སྤྱི་གི་འདེམས་དམངས་ཀྱི་བརྙན་རིས་ཀྱི་ཚོགས་འདུ་ཞིག་བསྐོངས་ཡོད་པ་དེ་ནང་རྒྱལ་སྤྱི་གི་བོད་རང་བཙན་ཐད་ཀྱི་སློབ་ཕྲུག་ཚོའི་གི་སྒྲིག་འཛུགས་ཀྱི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་དང་ལས་འགུལ་འགན་འཛིན་ཨོ་རྒྱན་དབང་ཕྱུག་ལགས་གཉིས་ཀྱིས་རྒྱ་ནག་གིས་བཙན་བྱོལ་བཟོས་ཡོད་པ་བོད་ཀྱི་སྐད་ཡིག་ཐོག་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་སྐོར་ངོ་སྤྲོད་བཟོས་ཡོད་རེད། དེའི་ཚོགས་ཉིན་འབའ་རྫོང་ཁུལ་གྱི་ཙོང་ཁའི་རབ་བརྟན་གླིང་གི་གྲྭ་པ་གཉིས་ལ་སྤྱི་ཚོགས་དྲ་རྒྱ་ཐོག་ཁྲིམས་འགལ་གྱི་གནས་ཚུལ་སྤེལ་ཡོད་པ་སྐྱོན་བརྗོད་བཟོ་བར་བཀག་ཉར་དོ་དམ་བཟོ་གཞིའི་རྩིས་བཏང་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་ཟིན་གྱི་ནང་དོན་ལ། བོད་ས་མཚོ་སྔོན་འབའ་རྫོང་ཁུལ་ལ་རྟེན་གཞི་བྱས་པའི་གཙང་དགོན་དོན་གྲུབ་རབ་བརྟན་གླིང་གི་དགེ་འདུན་པ་གཉིས་རྒྱ་གཞུང་གིས་འཛིན་བཟུང་བྱས་ཏེ་དྲི་རྩད་བྱས་ཡོད་པ་དང་། དགེ་འདུན་པ་གཅིག་རྒྱ་གཞུང་གི་དོ་དམ་འོག་མུ་མཐུད་གནས་མུས་ཡིན་པ་དང་། གཞན་དེ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ད་ལྟའི་ཆར་གྲྭ་འོད་འབྱུང་རྒྱ་མཚོ་ལགས་རྒྱ་གཞུང་གིས་མུ་མཐུད་དོ་དམ་བྱེད་མུས་ཡིན་པ་དང་། དགེ་འདུན་པ་གཞན་དེ་དྲི་རྩད་བྱས་ཏེ་གློད་གྲོལ་བཏང་ཡོད་པའི་སྐོར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ལས་བྱེད་ཁྲི་སྲོང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཕྱི་ཟླ་10་པ་གི་ཏ་རིག་16་ལ་ནི་ང་ཚོ་གནས་ཚུལ་རག་སྟངས་ད་ང་ཚོ་གནས་ཚུལ་ཁ་གསལ་བ་ད་རག་པ་ཞུ་བ་ཡིན་ན། མཚོ་སྔོན་ཞིང་ཆེན་ད་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ཨ་ནི་འབའ་རྫོང་གི་ཉེན་རྟོག་པ་སྤྱི་བདེ་ཉེན་རྟོག་པ་གིས་ནི་ད་ལྟ་གཙང་དགོན་ལ་དོན་གྲུབ་རབ་བརྟན་གླིང་གི་གྲྭ་འོད་ཆུང་རྒྱ་མཚོ་ཟེར་ཅིག་དང་ཨ་ནི་གཞན་པ་གྲྭ་པ་གཞན་པ་ཅིག་གཉིས་འཛིན་བཟུང་བྱས་ཤག་རེད། དེ་ཡིན་ན་ཡང་གྲྭ་པ་གཞན་པ་དེ་ད་འཛིན་བཟུང་བྱས་པ་འཛིན་བཟུང་བྱས་ནས་ཨ་ནི་ཁོང་ཚོ་འདྲི་རྩད་བྱས་ཡོད། དེ་ཡིན་ནའང་བཀག་ཉར་བྱས་མི་འདུག་འོད་ཆུང་རྒྱ་མཚོ་ལགས་ནི་ཕ་གིར་བཀག་ཉར་བྱས་ནས་ད་ལྟ་གནས་སྟངས་གསལ་བོ་ཅིག་ཤེས་ཀྱི་ཡོད་མ་རེད། སྤྱིར་བཏང་གི་ད་ཁོང་ཚོ་གི་ཅིག་བཀག་ཉར་བྱེད་ཡ་གི་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་ག་རེ་ཆགས་ཤག་ལབ་ན། ད་གཙོ་བོ་ལབ་ན་ཁོང་ཚོ་གི་སྙོན་འཛུགས་བྱེད་ཡ་དེ་ག་རེ་ཆགས་ལབ་པ་ཡིན་ན། ཕྱི་ཟླ་3་པ་དང་དུ་བ་ལ་ཨ་ནི་ཁོང་ཚོ་གི་ད་སྤྱིར་བཏང་གི་ད་གྲྭ་པ་ད་གཙང་དགོན་པ་ལ་ཅིག་གྲྭ་པ་ཁ་ཤས་ཅིག་གིས་ཟིན་ན་རེད། ད་དེ་འདྲའི་ལ་ཅིག་ཁོ་རང་ཚོ་གི་ཕ་གིའི་ག་ཟེར་བ་ད་ཁྲིམས་སྲོལ་ཁྲིམས་ལུགས་ཟེར་ཡ་གི་གཙང་དགོན་པ་གི་དགོན་པ་ལ་དེ་འདྲའི་གི་ད་མ་སུན་ངོ་མ་རྒྱལ་གཅེས་ཤིག་ལབ་དགོས་ར། ད་དེང་སང་ཁོང་ཚོ་གི་ཅིག་དྲ་རྒྱ་བདེ་འཇགས་དང་དེ་འདྲའི་གི་ད་ཅིག་སློབ་གསོ་ཟེར་ན་རེད། ད་ཟབ་སྦྱོང་ཟེར་ན་རེད། དེ་འདྲའི་བཟོ་འདྲ་བོ་ཅིག་ཅིག་ཨ་ནི་དེ་དང་མཉམ་དུ་ད་ཁོང་ཚོ་གི་ཡང་ཁ་ཤས་ལ་ལྟ་སེ་འདྲ་བོ་ཅིག་ཨ་ནི་ཅིག་ཞིབ་དཔྱད་འདྲ་བོ་ཅིག་དེ་འདྲའི་ཅིག་དེ་ད་མཐའ་མ་དེ་ལ་ཡང་ད་འོད་ཆུང་རྒྱ་མཚོ་དང་ཁོ་གི་རོགས་པ་ཞིག་གཉིས་འཛིན་བཟུང་བྱས་འདུག་ཨ། འོ་གནས་སྟངས་འདྲ་བོ་དེ་དེ་འདྲ་ཅིག་རེད། ད་ཁོང་ཚོ་ཉིན་མཚན་དེ་ཁ་ལ་ད་དྲ་རྒྱ་གི་ད་ང་ཚོ་གི་ད་དེང་སང་སྐད་འཕྲིན་དང་ད་དེ་འདྲ་བེད་སྤྱོད་བཏང་གི་ཡོད་རེད་བ། སྐད་འཕྲིན་གི་རྒྱབ་ལྗོངས་ལ་ང་ཚོ་ཕ་གི་ལ་ང་ཚོ་མཚམས་མཚམས་ཅིག་པར་རིས་སྤེལ་ཡ་རེད། ཨ་ནི་རྩོམ་ཡིག་འབྲི་ཡ་རེད། ད་དེ་འདྲ་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་ལ་དོགས་པ་བྱས་ནས་ད་དོགས་པ་ཟེར་ན་རེད། ད་དེ་འདྲ་ཅིག་སྤེལ་བཞག་ད་དེ་ཁོ་རང་ཚོ་གི་ད་ནམ་རྒྱུན་བཤད་བསྡད་མཁན་གི་ད་ང་ཚོ་ཅིག་བོད་ཀྱི་གནས་ཚུལ་ཡིན་ཟེར་ན་རེད། ཨ་ནི་ཁོ་རང་ཚོ་གི་བཤད་བསྡད་མཁན་གི་ད་དྲ་རྒྱའི་བདེ་འཇགས་ཀྱི་ཁྲིམས་དང་ད་ཁོ་རང་ཚོ་གི་ལབ་བྱ་ཅིག་གི་ཁྲིམས་དང་མ་མཐུན་ཅིག་ཟེར་གོ་ར། ད་ཁོ་རང་ཚོ་ཁྲིམས་དང་མ་མཐུན་ཅིག་འོ་དེ་འདྲ་ཅིག་ལ་ངོས་འཛིན་གི་ཐོག་ནས་འཛིན་བཟུང་བྱས་རེད། ད་ང་ཚོ་གནས་ཚུལ་རག་སྟངས་བྱས་པ་ན་འོ་དེ་འདྲ་ཅིག་རེད། རེད། ད་ཡིན་པ་ན་དེ་རིང་ཁ་སང་གི་དུས་ཚོད་ལ་མཚོན་པ་ཡིན་ན་ཏིག་ཙམ་ཅིག་ད་གནས་ཚུལ་དེ་ཚོ་ཅིག་ཁ་སང་ད་ཁོང་ཚོ་གི་དམ་དྲག་ཡོད་པ་གང་ཞིག་ལ་ཞིབ་དཔྱད་ཞུ་ཅིག་ཡོད་རེད་པ། དེ་བྱས་ཙམ་པ་ལ་ཨ་ནི་ཅིག་བརྒྱུད་ལམ་གི་ཐོག་ནས་ཡང་ན་ཅིག་གནས་ཚུལ་འཕྲལ་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་ངོ་མ་བལྟས་པ་ཡིན་ན་དེང་སང་ཞིབ་དཔྱད་ཞུ་དམ་པོ་ཞེ་པོ་ཅིག་འདུག་འོ་དེ་འདྲ་གི་ཐོག་ནས་ཡང་ཅིག་ད་ང་ཚོ་ད་ལྟ་གྲྭ་པ་གཞན་གཉིས་ཙམ་ཡོད་རེད། ཡིན་ན་གྲྭ་པ་གཉིས་ཀྱི་ནང་གི་གཅིག་གི་མིང་དེ་ཧ་གོ་གི་མི་འདུག་ བྱས་ཙང་མ་དགོས་པ་དེ་རྒྱུ་མཚན་དེ་ག་རེ་ལབ་ན་ད་དེ་གཅིག་ནི་ཁོ་མ་གློད་བཞག་ཡོད་དེ་ད་ག་རང་གསལ་པོ་རེད། ནི་ཡང་གཅིག་གི་གནས་ཚུལ་མཁོ་སྤྲོད་ཅིག་ད་གནས་ཚུལ་ཁ་སོགས་པ་ད་ཡར་གཅིག་གནས་ཚུལ་བརྒྱུད་ལམ་ཁག་ནས་ཡོང་མཁན་གྱི་ངོས་ནས་ཡིན་པས་ན་ད་ལྟ་ཨོ་སྐྱོང་རྒྱ་མཚོ་དེ་འདྲ་ཟིན་བཞག་པ་དེ་ད་ཉེན་ཁ་ཚ་བོ་ཅིག་དང་ཨ་ནི་དེ་གལ་ཆེན་པོ་ཅིག་གི་ཐོག་ནས་ང་ཚོ་ལ་ཅིག་ད་འདི་ཤེས་རྟོགས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པ། བྱས་ཙང་དེ་འདྲ་གི་ཐོག་ནས་ནན་པོ་ཞུ་གི་འདུག་ཡང་ཕྱི་ལོ་2017་ཟླ་བ་6་པའི་ཕྱི་ཚེས་1་གི་ཉིན་ནས་འགོ་བཙུགས་ཏེ་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་ཞེས་པ་དེ་དངོས་སུ་ལག་བསྟར་བྱེད་འགོ་བཙུགས་ཏེ་བོད་མིའི་བསམ་སྤྱོད་རང་དབང་དང་དྲ་རྒྱའི་རང་དབང་སོགས་ལ་རྡོག་རོལ་ཤུགས་ཆེ་བཏང་བཞིན་ཡོད་པ་དང་། རྒྱལ་ནང་གི་གསང་བ་ཕྱི་གྱར་བྱས་པ་དང་ཁ་བྲལ་རིང་ལུགས་ལ་ངན་སྐུལ་བྱེད་བཞིན་ཡོད་པ་སོགས་ཀྱི་ཉེས་འཛུགས་སྣ་ཚོགས་ཤིག་བྱས་ཏེ། རྒྱ་གཞུང་གིས་བོད་མི་ཚོ་གང་བྱུང་དོ་དམ་དང་འཛིན་བཟུང་མནར་གཅོད་བཏང་བཞིན་ཡོད་ལུགས་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གིས་གསལ་བསྒྲགས་སྤེལ་བའི་ནང་ལ་འཁོད་ཡོད་པ་རེད། བཞུགས་སྒར་ལ་ཚེས་19་ཉིན་མོ་བོད་ཀྱི་བང་ཆེན་ཚགས་ཤོག་འགོ་ཚུགས་པ་ལོ་15་འཁོར་བའི་དུས་དྲན་དང་སྟབས་བསྟུན་པར་དྲ་རྒྱ་དང་ཁ་པར་གྱི་མཉེན་ཆས་གསར་པ་ཚོའི་དབུ་འབྱེད་བཟོས་ཡོད་རེད། ཡུ་རོབ་ཀྱི་རྒྱལ་ཁབ་ཌེན་མཱརཀ་གི་ཉེན་རྟོག་སྤྱི་ཁྱབ་ཀྱིས་རྒྱ་ནག་གི་འགོ་ཁྲིད་དེ་སྔ་རྒྱལ་དོན་འཚམས་འདྲི་ལ་འབྱོར་དུས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བཟོ་མཁན་བོད་མི་ཁག་ཚོས་བཀག་ཉར་དོ་དམ་མ་ཟད་ལོག་ནས་རྒྱལ་དར་འཕྲོག་རྒྱུ་དང་འབྲེལ་མེད་པ་རྣམས་ངོས་ལེན་བཟོས་པ་དང་ནང་ངོས་ལེན་དང་འབྲེལ་ཡོད་ལ་དཔལ་འབྱོར་གྱོང་གསབ་བཟོ་རྒྱུ་ཁས་ལེན་བཟོས་ཡོད་སྐོར་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་གནང་ཟིན་གནས་ཚུལ་གྱི་ནང་དོན་ལ། ཡུ་རོབ་རྒྱལ་ཁབ་ཌེན་མཱརཀ་གི་བདེ་འཇགས་ཉེན་རྟོག་ལས་ཁང་གིས་བོད་དོན་ལས་འགུལ་བ་ཁག་ཅིག་ལ་དགོངས་སེལ་ཞུ་དགོས་པ་བྱུང་ཡོད་པ་མ་ཟད། ཁོང་ཚོར་གུན་གསབ་མ་དངུལ་སྤྲད་དགོས་བྱུང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་དེ་སྔོན་རྒྱ་ནག་གི་སྲིད་འཛིན་ཡུ་རོབ་རྒྱལ་ཁབ་ཌེན་མཱརཀ་ལ་རྒྱལ་དོན་འཚམས་འདྲི་བསྐྱོད་པའི་སྐབས་སུ་ཌེན་མཱརཀ་གི་བདེ་འཇགས་ཉེན་རྟོག་པས་བོད་དོན་ལས་འགུལ་བ་ཁག་ཅིག་ལ་དམ་དྲག་དང་བཀག་སྡོམ་ཤུགས་ཆེ་བྱས་ཡོད་པ་དང་། ལས་འགུལ་བ་ཁ་ཤས་ཀྱི་ལག་ནས་བོད་ཀྱི་རྒྱལ་དར་བཙན་འཕྲོག་བྱས་པའི་བྱ་སྤྱོད་ལ། ཡུལ་དེའི་རྒྱལ་ས་ཀོ་པན་ཧེ་གན་བདེ་འཇགས་ཉེན་རྟོག་ལས་ཁང་གིས་ཟླ་བ་འདིའི་ཕྱི་ཚེས་18་ཉིན་དགོངས་སེལ་ཞུ་དགོས་བྱུང་ཡོད་པ་དང་འབྲེལ། བོད་དོན་ལས་འགུལ་བ་བརྒྱད་ལ་ཌེན་མཱརཀ་གི་སྒོར་མོ་20000་ཙམ་གྱི་གུན་གསབ་སྤྲད་རྒྱུ་ཁས་ལེན་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཌེན་མཱརཀ་ལ་ཕེབས་པའི་སྐབས་སུ་བདེ་འཇགས་མི་སྣས་བོད་དོན་ལས་འགུལ་བའི་ལག་ནས་རྒྱལ་དར་བཙན་འཕྲོག་བྱས་པ་དེ་ནི་ནོར་འཁྲུལ་ཧ་ཅང་ཚབས་ཆེན་ཞིག་ཡིན་པ། རྒྱལ་ས་ཀོ་པན་ཧེ་གན་བདེ་འཇགས་ཉེན་རྟོག་པའི་སྤྱི་ཁྱབ་མཆོག་གིས་ངོས་ལེན་གནང་ཡོད་པ་དང་། བདེ་འཇགས་ཉེན་རྟོག་པའི་སྤྱི་ཁྱབ་འགན་འཛིན་ཨན་ནི་ཀྲོན་གྱིས་གསུངས་དོན་ལ། རྒྱ་ནག་གི་སྲིད་འཛིན་འཚམས་འདྲི་གནང་བའི་སྐབས་སུ་བདེ་འཇགས་མི་སྣས་ངོ་རྒོལ་བར་གདོང་ལེན་བྱེད་ཕྱོགས་དང་། དེའི་རྗེས་ཀྱི་འཕེལ་རིམ་ཁག་ལ་གདོང་ལེན་བྱེད་ཕྱོགས་ཐད་ང་ཚོའི་ངོས་ནས་ནོར་འཁྲུལ་ཧ་ཅང་ཆེན་པོ་ཕྱིན་ཡོད་རེད་ཅེས་གསུངས་ཡོད་པ་དང་། བདེ་འཇགས་ཉེན་རྟོག་པས་ཁྲིམས་འགལ་གྱི་ཐོག་ནས་བོད་དོན་ལས་འགུལ་བའི་རྒྱལ་དར་བཙན་འཕྲོག་བྱས་པ་དེར་གུན་གསབ་ཌེན་མཱརཀ་གི་སྒོར་མོ་20000་རེ་སྤྲད་རྒྱུ་ཁས་ལེན་བྱས་ཡོད་པ་རེད། དེ་སྔོན་ཕྱི་ལོ་2012་ལོར་རྒྱ་ནག་གི་སྐབས་དེའི་སྲིད་འཛིན་ཧུའུ་ཅིན་ཐའོ་ཌེན་མཱརཀ་ལ་ཕྱོགས་བསྐྱོད་གནང་བའི་སྐབས་སུ་བོད་དོན་ལས་འགུལ་གོ་སྒྲིག་གནང་མཁན་གཙོ་བོ་དེ་དང་། རྗེས་སུ་བདེ་འཇགས་མི་སྣའི་བྱ་སྤྱོད་ལ་ཁྲིམས་གཏུག་གནང་མཁན་གཙོ་བོ་དེ་ནི་ཌེན་མཱརཀ་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་ཌར་སན་ཨན་ཌར་སི་ཆགས་ཀྱི་ཡོད་པ་དང་། ཁོང་གིས་གོང་ཞུས་གནས་ཚུལ་དེ་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ། For the first time in nearly six years, the Copenhagen police have admitted that they have made a serious mistake, as they say, by preventing peaceful demonstrations during the two ཕྱི་ལོ་2012་དང་13་ལོར་རྒྱ་ནག་གི་དཔོན་རིགས་ཀོ་པན་ཧེ་གན་ལ་རྒྱལ་དོན་འཚམས་འདྲི་གནང་བའི་སྐབས་སུ་བདེ་འཇགས་མི་སྣས་ངོ་རྒོལ་ལས་འགུལ་རིགས་སྔོན་འགོག་བྱ་རྒྱུའི་བྱ་བྱེད་ཁག་ནོར་འཁྲུལ་ཡིན་པ་ལོ་ངོ་6་གི་རྗེས་སུ་ཀོ་པན་ཧེ་གན་བདེ་འཇགས་མི་སྣས་ངོས་ལེན་བྱས་པ་རེད། སོང་ཙང་བདེ་འཇགས་མི་སྣས་ང་ཚོ་ལས་འགུལ་བ་ཚོར་གུན་གསབ་ཌེན་མཱརཀ་གི་སྒོར་མོ་20000་ཙམ་སྤྲད་རྒྱུ་ཁས་ལེན་བྱས་ཡོད་རེད། འདི་ཨ་རིའི་སྒོར་མོ་ལ་བསྒྱུར་བ་ཡིན་ན་ཨ་སྒོར་3000་ལྷག་ཙམ་ཆགས་ཀྱི་ཡོད་རེད། ལས་འགུལ་བ་བརྒྱད་ལ་གུན་གསབ་མ་དངུལ་སྤྲད་རྒྱུ་ཁས་ལེན་བྱས་ཡོད་རེད། རྒྱ་ནག་གི་དཔོན་རིགས་སླེབས་པའི་སྐབས་སུ་བདེ་འཇགས་མི་སྣས་ངོ་རྒོལ་ལས་འགུལ་རིགས་བཀག་འགོག་བྱས་པ་དེ་ནི་ནོར་འཁྲུལ་ཆེན་པོ་ཞིག་ཡིན་ཙང་ང་ཚོས་བདེ་འཇགས་མི་སྣའི་བྱ་སྤྱོད་ལ་ཁྲིམས་གཏུག་བྱེད་དགོས་པ་བྱུང་བ་རེད་ཅེས་དང་། ད་ཆ་གནས་ཚུལ་འདི་འདྲ་ཞིག་བྱུང་བ་དེ་བཟང་ཕྱོགས་ཤིག་རེད་ཅེས་ཁོང་གིས་མུ་མཐུད་གསུངས་དོན། Well, I'm really happy that it has come so far, but I'm also critical that it had to take nearly six years before they admitted བདེ་འཇགས་མི་སྣས་ནོར་འཁྲུལ་ལ་ངོས་ལེན་བྱས་ཏེ་གུན་གསབ་སྤྲད་པ་དེ་ནི་དགའ་འོས་པ་ཞིག་རེད། འོན་ཏེ་ནོར་འཁྲུལ་དེ་ངོས་ལེན་བྱེད་རྒྱུར་ད་ཕན་ལོ་ངོ་6་ཙམ་འགོར་གཞི་བྱུང་བ་དེར་བསམ་ཚུལ་ཆེན་པོ་ཡོད། འདི་ཌེན་མཱརཀ་ནང་ལ་གནས་ཚུལ་ཧ་ཅང་ཆེན་པོ་ཞིག་ཆགས་ཡོད་རེད། ལོ་ངོ་2་ཙམ་གྱི་རིང་དམིགས་བསལ་ཞིབ་འཇུག་ཚོགས་ཆུང་ཞིག་བསྐོང་ཚོགས་བྱས་ཏེ་གནད་དོན་དེར་ཞིབ་འཇུག་བྱས་པ་རེད། ཁྲིམས་རྩོད་པ་མང་པོས་མི་སྣ་ཧ་ཅང་མང་པོར་གནད་དོན་འདིའི་ཐད་དྲི་རྩད་བྱས་ཡོད་རེད། དེ་བཞིན་བདེ་འཇགས་ཉེན་རྟོག་གི་ཚན་པ་ཞིག་གིས་གནད་དོན་འདིར་ཞིབ་འཇུག་བྱེད་པའི་སྐབས་སུ་མི་སྣ་400་ཙམ་ལ་དྲི་རྩད་བྱས་ཏེ་མཐར་སྙན་ཐོ་རིང་པོ་ཞིག་ཀྱང་བཏོན་ཡོད་རེད། ཀོ་པན་ཧེ་གན་བདེ་འཇགས་མི་སྣས་རང་ཉིད་ཀྱི་ནོར་འཁྲུལ་ངོས་ལེན་བྱེད་རྒྱུར་དུས་ཡུན་དེ་ཙམ་འགོར་བ་དང་བརྒྱུད་རིམ་འདི་འདྲ་ཞིག་འགྲིམ་དགོས་བྱུང་བ་དེ་ནི་ཡིད་སྐྱོ་དགོས་པ་ཞིག་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་སོང་། ཌེན་མཱརཀ་ནང་གནས་འཁོད་བོད་དོན་ལས་འགུལ་བ་བརྒྱད་ཀྱིས་འདས་པའི་ལོ་ངོ་མང་པོའི་རིང་རྒྱལ་ས་ཀོ་པན་ཧེ་གན་བདེ་འཇགས་ཉེན་རྟོག་ལས་ཁང་ལ་ཁྲིམས་གཏུག་བྱས་ཡོད་པ་དང་། ད་ཆ་བདེ་འཇགས་མི་སྣས་རང་ཉིད་ཀྱི་ནོར་འཁྲུལ་ངོས་ལེན་བྱས་ཏེ་ལས་འགུལ་བར་གུན་གསབ་སྤྲད་པ་དེས་ཁྲིམས་ཁང་ལ་གྱོད་འཛུགས་བྱས་པ་དེ་མེད་པ་ཆགས་འགྲོ་རྒྱུ་ཡིན་པ་ཌེན་མཱརཀ་ནང་གི་གསར་ཁང་ཞིག་གིས་གནས་ཚུལ་བཀོད་སྤེལ་བྱས་ཡོད་པ་རེད། ནམ་རྒྱུན་རྒྱ་ནག་གི་དཔོན་རིགས་ཚོ་ཕྱིའི་རྒྱལ་ཁབ་ལ་ཕྱོགས་བསྐྱོད་བྱེད་པའི་སྐབས་སུ་བོད་རང་བཙན་སློབ་ཕྲུག་ཚོགས་པས་ངོ་རྒོལ་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་སྟབས། གནས་ཚུལ་འདིའི་ཐད་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་གཟིགས་ཕྱོགས་ག་འདྲ་ཞིག་ཡོད་པ། ཚོགས་པའི་ལས་འགུལ་འགན་འཛིན་ཨུ་རྒྱན་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་འདི་ང་ཚོ་ཚོགས་པ་ཕྱོགས་ནས་དངོས་གནས་དཔེ་ཡག་པོ་ཞིག་བསམ་གྱི་འདུག་ར། གང་ཡིན་ཟེར་ན་ད་འཛམ་བུ་གླིང་ག་པར་ཡིན་ནའི་རེད། དེང་སང་རྒྱ་ནག་གི་གནོན་ཤུགས་དེ་ཆེ་ཆེ་ཕྱིན་ཙང་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ད་སོ་སོའི་ལུང་པའི་ཁྲིམས་དང་དམངས་གཙོ་ལ་ནི་ཏོག་ཙམ་སྡུག་རུ་བཏང་བྱས་ནི་ཉེན་རྟོག་པ་གིས་ཏོག་ཙམ་ཤུགས་ཆེར་བཏང་དེ་འདྲ་བྱེད་ཀྱི་འདུག་བ་ལ། འདི་འདྲའི་གནས་ཚུལ་མང་པོ་ཞིག་བྱུང་དུས་ད་ང་རང་ཚོ་ཡིན་ན་དངོས་གནས་ཁོ་རང་ཅིག་མང་པོ་ཅིག་གིས་ད་ཞི་བའི་ལམ་ཐོག་ནས་འགྲོ་མཁན་རེད། འདི་སྒང་ལ་ནི་གཤིས་ཀ་ཡང་དཔེ་འཇམ་པོ་རེད། དེ་ཡིན་ཙང་ང་ཚོས་མང་པོ་ཅིག་ད་འདི་ལ་དཔེ་བརྩི་དགོས་རེད་བ། ཡིན་ནའི་ད་ལྟ་ད་དཔེར་ན་ཆ་བཞག་ན་ཁོ་རང་ཚོ་ཉེན་རྟོག་པས་ཀྱིས་ད་ཁ་ལོ་ཉེས་པ་བཏང་ས་ལ་བར་ཁ་ལོ་ད་བཙན་གནོན་བྱེད་ས་མང་པོ་ཅིག་ཕ་གིའི་གི་ད་མི་སེར་ཡིན་ཙང་ཁོ་ཚོ་གིས་ད་སོ་སོའི་ཐོབ་ཐང་གཅིག་པོ་གཅིག་སང་ད་མི་སེར་གཅིག་གི་ཐོབ་ཐང་ཅིག་རྩོད་ཙང་དམངས་གཙོའི་ལུང་པ་ཅིག་ཡོད་ཙང་ཁོ་རང་ཚོ་ཡང་ནི་དེ་འདྲའི་ཅིག་ཐོབ་ཐང་རྩོད་དུས་ད་དེ་འདྲའི་རྒྱལ་ཁ་ཐོབ་པ་དེ་དངོས་གནས་གནས་ཚུལ་ཡག་པོ་རེད་དྲན་གྱི་འདུག། རང་ཉིད་ཚོ་ལ་ཡོད་པའི་འདུ་འཛི་ཁུལ་ནས་ཡིན། ད་རེས་ཟེར་བ་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་ཏུ་ཡེ་ཤུ་ཆོས་ལུགས་ལ་དད་མོས་བྱེད་མཁན་གྱི་ཁ་གྲངས་ཡར་འཕེལ་བཞིན་པའི་སྐབས་འདིར། རྒྱ་ནག་དམར་ཤོག་གཞུང་གིས་ཡེ་ཤུའི་ཚོགས་སྡེ་ཁག་ལ་དྲག་གནོན་བྱེད་ཚད་མཐོ་རུ་གཏོང་བཞིན་ཡོད། ཉེ་ཆར་རྒྱ་ནག་གི་གཞུང་འཛིན་པ་རྣམས་ཀྱིས་དྲ་ལམ་དུ་ཡེ་ཤུའི་གསུང་རབ་ཀྱི་དཔེ་དེབ་བཙོང་མི་ཆོག་པའི་ཁྲིམས་གཞི་ལག་བསྟར་བྱས་པ་རེད། ཡེ་ཤུའི་གསུང་རབ་ཀྱི་དཔེ་དེབ་ནི་ད་ལྟ་གཞུང་གི་ཆོག་མཆན་ཡོད་པའི་ཡེ་ཤུའི་ཆོས་ལུགས་དཔེ་ཚོང་ཁང་དུ་མ་གཏོགས་ཉོ་མི་ཐུབ། འདི་ནི་ཉེ་ཆར་རྒྱ་ནག་གཞུང་གིས་ཆོས་ལུགས་ལས་དོན་འཛིན་སྐྱོང་གི་ལས་འགན་གསར་དུ་བཀོད་སྒྲིག་བྱས་པའི་ཐག་གཅོད་ཀྱི་རྗེས་སུ་བྱུང་བ་ཞིག་ཡིན། ལོ་བཅུ་ཕྲག་མང་པོའི་རིང་སྲིད་གཞུང་གི་སྡེ་ཚན་ཞིག་གིས་འཛིན་སྐྱོང་བྱས་པ་དང་། རྒྱ་ནག་གི་དམར་ཤོག་ཚོགས་པའི་སྒྲིག་ཁྲིམས་གསར་བ་དེ་དག་ལག་བསྟར་བྱས་ཏེ། དེབ་སྐྱེལ་བྱས་མེད་པའི་ཆོས་ལུགས་ཀྱི་ལས་དོན་ཁག་ལ་དམ་དྲག་བྱ་རྒྱུ་ཡིན་པ་རེད། འཛམ་གླིང་གང་སར་ཡོད་པའི་ཡེ་ཤུའི་ཆོས་ལུགས་པ་རྡོག་རྩ་གཅིག་སྒྲིལ་བྱས་པའི་མགྲིན་ཚབ་པས། ཉི་མ་ཞེས་པའི་ཚགས་པར་ཁང་ལ། རྒྱ་ནག་གཞུང་གིས་ཡེ་ཤུའི་ཆོས་ལུགས་པ་རྣམས་ལ་སྔར་ལས་དྲག་གནོན་བྱེད་བཞིན་པ་དེར་བློ་འཚབ་ཡོད་ཅེས་བརྗོད་འདུག། དྲ་ལམ་དུ་ཡེ་ཤུའི་གསུང་རབ་འཚོང་མི་ཆོག་པ་ཟེར་བ་དེར་བློ་འཚབ་ཆེན་པོ་ཡོད་པ་དང་། དེ་ནི་རྒྱ་ནག་གི་དེབ་སྐྱེལ་བྱས་མེད་པའི་ཁང་ཁྱིམ་ཡེ་ཤུའི་ཆོས་ཚོགས་ནང་དུ་འདུ་བའི་ཆོས་ལུགས་དད་མོས་པ་དག་གི་རང་དབང་ཐོབ་ཐང་ལ་རྡོག་རྫིས་ཚབས་ཆེན་བྱེད་བཞིན་པའི་རྟགས་མཚན་ཞིག་རེད་ཟེར། སྲིད་གཞུང་གིས་ད་རུང་ཡེ་ཤུ་བའི་མཆོད་མེ་མཆོད་སའི་ཁང་ཁྱིམ་མང་པོ་ཞིག་བཤིག་འགོ་ཚུགས་ཡོད་ཟེར། བཤིག་བཞིན་པའི་ཆོས་ཁང་དེ་དག་གི་ཁྲོད་དུ་ཡེ་ཤུའི་ཆོས་ལུགས་གསར་མ་དང་གནམ་བདག་ཡེ་ཤུའི་ཆོས་ལུགས། བོད་བརྒྱུད་ནང་བསྟན། ཁ་ཆེའི་ཆོས་ལུགས་ཀྱི་ཆོས་ཁང་དག་ཀྱང་འདུས་ཡོད་ཟེར། དཔེར་བཞག་ན། ཕྱི་ཟླ་དང་པོའི་ནང་རྒྱ་ནག་གཞུང་འཛིན་པ་རྣམས་ཀྱིས་ཧྲན་ཞི་ཞིང་ཆེན་གྱི་ནང་དུ་འབར་རྫས་དང་རྐོ་འདྲུ་བྱས་པ་སོགས་ཀྱི་ཐབས་ལམ་བཀོལ་ནས་ཆོས་ཞུ་བ་5000་ལྷག་ཡོད་ལ། གཞུང་ལ་དེབ་སྐྱེལ་བྱས་མེད་པའི་ཡེ་ཤུའི་ཆོས་ལུགས་གསར་མའི་ཆོས་ཁང་གསེར་མདོག་ཅན་ཞིག་མར་བཤིག་པ་རེད། རྒྱ་ནག་གི་གཞུང་འཛིན་པ་རྣམས་ཀྱིས་རྒྱལ་ཁབ་དེའི་ག་ས་གང་དུ་ཆོས་ལུགས་འགོ་ཁྲིད་བཀག་ཉར་དང་། སྡུག་སྦྱོང་མནར་གཅོད། ཁྲིམས་ལ་སྦྱོར་བ། ཉེས་འཛུགས་བྱེད་པ་བཅས་ཀྱི་གནས་ཚུལ་བྱུང་ཡོད། ཁ་ཤས་ཤིག་ནི་བཀག་ཉར་བྱས་པའི་ཁྲོད་ཚེ་འདས་སུ་གྱུར་བ་རེད། རྒྱ་ནག་གིས་ཆོས་ལུགས་དད་མོས་ལ་རྡོག་རྫིས་བྱེད་བཞིན་པ་དེར་ཨ་རིས་ཁ་རྡུང་བཏང་ཡོད། སྤྱི་ཟླ་12པའི་ནང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་ནི་བསྐྱར་དུ་རྒྱལ་ཁབ་གཞན་དག་དགུ་དང་མཉམ་དུ་ཆོས་ལུགས་དད་མོས་རང་དབང་ལ་དམིགས་བསལ་གྱིས་རྡོག་རྫིས་ཚབས་ཆེན་བྱེད་བཞིན་པ་དང་། སྡིག་པར་མིག་བཙུམ་བྱེད་མཁན་གྱི་རྒྱལ་ཁབ་གྲས་སུ་བཀོད་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཆོས་ལུགས་དད་མོས་རང་དབང་ཐད་ཀྱི་གཞུང་ཚབ་ཆེན་མོ་སེམ་བྷ་རོན་བེ་ཁི་ཡིས། རྒྱ་ནག་གིས་ཆོས་ལུགས་དད་མོས་རང་དབང་ལ་དམ་དྲག་ཚབས་ཆེན་བྱེད་བཞིན་པ་དེར་ངས་བློ་འཚབ་ཆེན་པོ་བྱེད་བཞིན་ཡོད། ཕྱི་ཟླ་3པའི་ཚེས་30གི་ཉིན་ཏེ་གཟའ་སྐར་ཡག་པོ་གཟའ་པ་སངས་ཉིན། རྒྱ་ནག་གཞུང་གིས་ཡེ་ཤུའི་གསུང་རབ་དཔེ་དེབ་དྲ་ལམ་ནས་བཙོང་མི་ཆོག་ཟེར་བའི་སྲིད་ཇུས་དེ་དངོས་སུ་ལག་བསྟར་བྱས་པ་དང་། དེ་ལ་བརྩི་འཇོག་མི་བྱེད་པའི་བཙོང་མཁན་རྣམས་ལ་ཉེས་ཆད་ལྗིད་མོ་ཕོག་སྲིད་པ་བྱས། རྒྱ་ནག་གཞུང་གི་ཐག་གཅོད་འདི་དང་བྱ་ལས་གཞན་དག་གིས་ཆོས་ལུགས་ཀྱི་ཚོགས་སྡེ་ཁག་གི་ཁོངས་མི་རྣམས་ལ་རང་དབང་ངང་ཆོས་ཉམས་ལེན་བྱེད་མི་ཐུབ་པ་བཟོས་པ་དང་། དེ་ནི་དང་ལེན་བྱེད་མི་ཐུབ་པ་ཞིག་རེད། ངས་རྒྱ་ནག་གཞུང་དང་ཐད་ཀར་དུ་དོན་དག་འདི་དག་གི་སྟེང་འབྲེལ་བ་བྱས་ཏེ། ཁོ་ཚོར་བྱ་ལས་དེ་དག་ལམ་སང་མཚམས་འཇོག་དང་ཁ་ཕྱོགས་བསྒྱུར་དགོས་པའི་ཛ་དྲག་གི་འབོད་སྐུལ་རྒྱག་པ་ཡིན་ཞེས་བཤད་ཡོད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC20237USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ཨ་རིའི་རླུང་འཕྲིན་ཁང་གིས་ཉིན་ལྟར་ཆུ་ཚོད་6གི་རིང་བོད་དོན་དང་འབྲེལ་བའི་གནས་ཚུལ་མི་འདྲ་བ་མང་པོ་ཞིག་རྒྱང་སྲིང་བྱེད་ཀྱི་ཡོད། ང་ཚོས་གནས་ཚུལ་དྲང་བདེན་དང་ཕྱོགས་ལྷུང་མེད་པ། ཡིད་རྟོན་འཕེར་བ། དངོས་ཡོད་གནས་སྟངས་དང་འཚམས་པ་ཞིག་ཞུ་ཐབས་བྱེད་ཀྱི་ཡོད་པས། རྣམ་པ་ཚོས་ང་ཚོའི་ཨ་རི་རླུང་འཕྲིན་ཁང་གི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་འཕྲད་གནང་བ་དང་ཆབས་ཅིག་རྒྱ་ནག་དང་ཨ་རི་གཉིས་ནས་དཔལ་འབྱོར་དང་འཐབ་ཇུས་ཀྱི། ཉེ་བའི་ཆར་དེ་བས་ཀྱང་དམ་དྲག་སྟངས་འཛིན་ཆེ་རུ་བཏང་ཡོད། རྒྱ་གར་གྱི་བཀག་སྡོམ་ཆད་པ་དེར་རྒྱབ་སྐྱོར་བྱེད་ཀྱི་མེད་པ་མ་ཟད། རྒྱལ་ས་ཀ་བུལ་གྱི་ནང་ལ་འབར་མདེལ་གྱི་གཏོར་རྒོལ་བཏང་སྟེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ བཀའ་ཤག་གི་གསར་འགོད་ལྷན་ཚོགས་ཤིག་ བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར། གཤམ་ལ་ནམ་མཁའ་བསྟན་འཛིན་ལགས་ནས་འཛམ་གླིང་གི་གལ་ཆེའི་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གནང་གི་རེད། འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོ་ལ་བརྟེན་ནས་བྱང་ཀོ་རི་ཡ་དང་ཨི་རན་མཉམ་རྒྱ་ནག་དང་ར་ཤི་ཡ་བརྟན་ལྷིང་མེད་པའི་ནུས་ཤུགས་ཡིན་པ་ཨ་མི་རི་ཀས་གསལ་སྟོན་བྱས་ཡོད་པ་དང་། དེ་ཡང་ཨ་མི་རི་ཀའི་གོ་ལའི་ནང་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་རེས་གཟའ་པ་སངས་ཉིན་འདོན་སྤེལ་བྱས་པའི་ནང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་སྨྲ་བརྗོད་རང་དབང་དང་ཆོས་ལུགས་དང་གྲངས་ཉུང་མི་རིགས་སྲུང་སྐྱོབ་ཐེབས་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དེ་བཤད་གཏོང་མཁན་ནང་གོང་ཞུས་རྒྱལ་ཁབ་ཞིག་ཐེར་འདོན་བྱས་ཡོད་པ་རེད་འདུག་རྒྱ་ནག་ཐོག་བརྗོད་པའི་སྐབས་ཡུལ་དེའི་གཞུང་གིས་རང་འདོད་དོ་དམ་བཀག་ཉར་དང་སྲོག་ཐོག་ཉེས་ཆད་དེ་བཞིན་བཙན་ཤེད་ཀྱིས་གར་སོང་ཆ་མེད་དུ་གྱུར་བའི་ལག་བསྟར་བྱེད་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་སྨྲ་བརྗོད་དང་ཆོས་དད་དེ་བཞིན་འགྲོ་འོང་ཐོག་ཧ་ལས་པའི་དམ་དྲག་སྟངས་འཛིན་བྱེད་ཀྱི་ཡོད་པའི་སྐོར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་རེས་གཟའ་པ་སངས་ཉིན་བཏོན་པའི་ཕྱི་ལོ་2017ལོའི་གོ་ལའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ནང་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་འདུག་དཔེ་དེབ་གསར་པ་ཞིག་འགྲེམས་སྤེལ་བྱས་ཏེ་སྐུ་ཞབས་ཧྥ་ལན་ལ་སྐྱོན་བརྗོད་བྱས་ཏེ་རང་ཉིད་ལ་དངུལ་གྱི་ཁེ་ཕན་བཟོས་པའི་བརྒྱུད། ཨ་མི་རི་ཀའི་རྒྱལ་ཡོངས་སྲུང་སྐྱོབ་སློབ་སྟོན་པ་མའི་ཁལ་ཧྥ་ལན་གྱི་མི་ཚེ་མེད་པ་བཟོས་ཡོད་པའི་སྐོར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལས་ཁང་གི་ངེས་སྟོན་པ་ཟུར་པ་ཇེམ་སི་ཁོ་མི་ལ་སྐྱོན་འཛུགས་གནང་ཡོད་པའི་གནས་ཚུལ་ཐོན་འདུག་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་གྲོས་མོལ་བྱ་སྲིད་པའི་གནས་ཚུལ་དེ་ཡིས་ཨ་མི་རི་ཀ་དང་ཉི་ཧོང་གི་འབྲེལ་ལམ་ཤུགས་ཆེ་ཡོད་པ་དེ་འགྱུར་བ་གཏོང་རྒྱུ་མིན་པའི་སྐོར་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཇེམ་མེ་ཏི་སིས་གསུངས་ཡོད་པའི་གནས་ཚུལ་ཐོན་འདུག་པ་དང་། དེ་ཡང་རེས་གཟའ་པ་སངས་ཉིན་རྒྱལ་སྲུང་དྲུང་ཆེ་ཇེམ་མེ་ཏི་སིས་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་ནང་ཉི་ཧོང་གི་རྒྱལ་སྲུང་བློན་ཆེན་ཨི་ཚུ་ནོ་རི་ཨོ་ནོ་ཌི་རོ་དང་མཇལ་འཕྲད་གནང་སྟེ། འདི་ནི་ཕན་ཚུན་ཡིད་ཆེས་བྱེད་པའི་དམངས་གཙོའི་རྒྱལ་ཁབ་གཉིས་བར་ཐུན་མོང་གི་ཁེ་ཕན་ཡོད་པའི་ཕྱོགས་སྒྲིལ་ཞིག་ཡིན་པ་དང་། དེ་གང་ཞིག་གིས་འགྱུར་བ་གཏོང་ཐུབ་ཀྱི་མིན་པའི་སྐོར་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཏི་སིས་གསུངས་ཡོད་པའི་གནས་ཚུལ་ཐོན་འདུག་ཨ་མི་རི་ཀ་དང་མཐུན་ཕྱོགས་ཚོས་བདུན་ཕྲག་སྔོན་མ་མཁའ་ཐོག་ནས་རྒོལ་རྡུང་མ་བཏང་གོང་། སི་རི་ཡ་ནང་ར་ཤི་ཡའི་བབ་གནས་སྐོར་ཨ་མི་རི་ཀས་དྲི་རྩད་བྱས་ཏེ། ས་ཁུལ་དེ་ཚོ་གཡོལ་ཡོད་པའི་སྐོར་ར་ཤི་ཡའི་ཕྱི་འབྲེལ་བློན་ཆེན་སར་ཇེ་ལ་རབ་ཡིས་རེས་གཟའ་པ་སངས་ཉིན་གསུངས་ཡོད་པའི་གནས་ཚུལ་ཐོན་འདུག་ཨབ་གྷ་ནི་སི་ཐན་གྱི་ཤར་ཕྱོགས་ནན་གྷ་ཧར་ཞིང་ཆེན་ནང་རེས་གཟའ་པ་སངས་ཉིན་ལམ་ཟུར་དུ་བཞག་པའི་འབར་རྫས་འགས་གཏོར་རྐྱེན། མ་མཐར་ཞི་བའི་ཡུལ་མི་ལྔ་སྲོག་སྐྱོན་དང་གཞན་མི་10ལྷག་ལ་རྨས་སྐྱོན་བཟོས་ཡོད་པ་དང་། འགྲུལ་སྐྱེལ་རླངས་འཁོར་དེ་འབར་མདེལ་འགས་གཏོར་སྐབས་འགྲུལ་མི་རྣམས་ཞིང་ཆེན་གྱི་རྒྱལ་ས་ཇ་ལ་ལ་བཱད་ནས་ཧ་སི་ཀ་མི་ན་རྫོང་བར་བསྐྱོད་ཀྱི་ཡོད་པའི་སྐོར། ས་གནས་གཞུང་གི་མགྲིན་ཚབ་པས་འདི་ག་VOAཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད་འདུག་ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་གོང་བྱང་ཕྱོགས་དཱ་ཧྥུར་ནས་བྲོས་བྱོལ་ཕྱིན་ཏེ་ཁྱིམ་མཚེས་ཅཱད་ཡུལ་ནང་གནས་སྡོད་བྱེད་པའི་སུ་དཱན་གྱི་སྐྱབས་བཅོལ་བ་གྲངས་53གྱི་ཚོགས་སྡེ་དང་པོ་དེ་རང་ཡུལ་ནང་ཕྱིར་ལོག་བྱས་ཡོད་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད་འདུག། དེ་རིང་གི་ང་ཚོའི་རེས་གཟའ་སྤེན་པའི་ཉིན་གྱི་རླུང་འཕྲིན་ལས་རིམ་འདི་ཡོངས་སུ་མཇུག་བསྒྲིལ་སོང་། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཀུན་བཟང་རིག་འཛིན་ལགས་དང་འཕྲིན་གཏོང་ལག་རྩལ་བ་ཛེ་ནེབ་ཨབ་དུལ་རེ་མན་རེད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། This program has come to you from the Voice of America, Washington.